ད་ངས་ལ་ད་བྱང་ཆུབ་སེམས་འགྲེལ་དེ་ཤོག་ཤོག་གུ་53། ཡིན། ཤོ་ལོ་ཀ་74། གང་དག་ཕ་དང་མ་དང་ནི། གཉེན་བཤེས་གྱུར་པས་བདག་ལ་སྔོན། ཕན་པ་བྱས་པར་གྱུར་པ་ཡི། སེམས་ཅན་དེ་དག་རྣམས་ལ་ནི། བྱས་པ་གཟོ་བར་འགྱུར་བར་བྱ། ད་འདི་གི་གཅེས་ཤིང་ཕངས་པ་ཡིད་འོང་གི་བྱམས་པ་སྒྲུབ་ཡག་ལ་ཡ། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་ཡག་གཅིག་བདག་གཞན་མཉམ་བརྗེའི་སྒོ་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་ཡག་གཉིས་ཡོད་རེད། ད་གཉིས་ཡོད་པའི་ནང་གི་འདི་གི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་ཡག་འདི་གསུང་གི་འདུག་ག་གང་དག་ཕ་དང་མ་དང་ནི། གཉེན་བཤེས་གྱུར་པས་བདག་ལ་སྔོན། ད་སྐྱེ་བ་གྲངས་ཀྱིས་མི་ལང་བ་ཡིན་དུས་ཙང་ནས་ཨ་ནི་གཉེན་བཤེས་བྱས་པ་གྲངས་ཀྱིས་མི་ལང་བ་ཅིག་གི་དེ་འདྲའི་ཐོག་ནས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་རང་ལ་བའི་དྲིན་ཆེ་བ་ཡིན་པ་བསམ་ནས། མདོར་ན་ཐོག་མར་གཉེན་དུ་བསྒོམ་པ། དེ་ནས་དྲིན་དྲན་པ་དྲིན་གཟོ་བ། དེ་ནས་ཡིད་འོང་གི་བྱམས་པ། སྙིང་རྗེ་ལྷག་བསམ་བྱས་ནས་འདུག་གསུང་གི་ཡོད་རེད། ད་དེ་ལྟ་བུའི་ནི། གཉེན་བཤེས་སྒོམ་ཡག་ལ་ཡང་སྔོན་ལ་བཏང་སྙོམས་སྒོམ་པ་དེ་འགྲོ་དགོས་ཀྱི་ཡོད་རེད། སེམས་ཕྱོགས་རིས་ཅན་ཡོད་བསྡད་པ། ང་རང་ཚོ་ད་ལྟ་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བའི་བར་མའི་སེམས་ཅན་ཡལ་བར་དོར་བསྡད་ཡག་གི་ད་བློ་དེ་སྔོན་ལ་སྙོམས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཐོག་མར་སེམས་སྙོམས་པ་སྒྲུབ་པ་རེད། དེ་སྙོམས་པ་སྒྲུབ་ཡག་དེ་ད། ཚེ་འདིའི་དཔེར་ན་དགྲ་གཉེན་ལ་ཆ་བཞག་ནས་ངེས་པ་གང་ཡང་མི་འདུག་ག་ཚེ་རབས་གཞན་དང་གཞན་དུ་ད་ལྟ་ཅི་སྨོས་ཏེ། ཚེ་འདི་གའི་དབང་དུ་བྱས་པ་ཡིན་ན་ངེས་པ་མེད་བསྡད་པ། དེ་འདྲ་ཡིན་དུས་ཙང་ནས་མཐའ་གཅིག་ཏུ་གཉེན་ཡིན་ཟེར་ནས་ཆགས་ཡག་མཐའ་གཅིག་ཏུ་དགྲ་ཡིན་ཟེར་ནས་སྡང་བ། བར་མའི་སེམས་ཅན་ཡལ་བར་དོར་བ། ད་དེ་ནི་རྒྱུ་མཚན་མི་འདུག་བསམ་ནས་འདུག་ཟེར་ནས་ད་བློ་སྙོམས་པ་སྒྲུབ་པ་རེད། ཡ། ད་དེ་ནས་རིམ་གྱིས་ནི་གཉེན་དུ་སྒྲུབ་ཡ། ཕ་མ་ལ་སོགས་པ་ད་དེ་འདྲས་ཀྱི་གཉེན་མ་བྱས་པ་ཡོད་མ་རེད་ཟེར་ནས་ད་འདུག་ཟེར་ནས་གཉེན་དུ་སྒྲུབ་ཡ། དེ་ནས་གཉེན་དུ་གྱུར་པའི་གནས་སྐབས་ཀྱི་ད་དྲིན་ཆེ་ཚུལ། ཨེ་ནི་འོ་ད་འདི་བྱས་པ་གཟོ་བར་འགྱུར་བར་བྱ་ཟེར་ནས་དྲིན་གཟོ། ད་དྲིན་གཟོའི་ཕྱོགས་དེ་དེ་དག་གི་སྡུག་བསྔལ་མཐའ་དག་སེལ་ཡག་ཅིག་དང་། གཏན་དུ་བདེ་བའི་ས་ལ་འགོད་ཡག་དེ་ད་དྲིན་གཟོའི་ཕྱོགས་ཡིན་པ་རེད། ཤོ་ལོ་ཀ་76་དེ་ལ་ཡ། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། ད་བདག་གཞན་མཉམ་བརྗེ་གསུང་གི་ཡོད་རེད། བདག་གཞན་མཉམ་བརྗེ་དེ། ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། དེའི་དཔེར་བརྗོད་དེ། མང་དུ་བཤད་ད་ཅི་ཞིག་དགོས། ཐུབ་པ་རང་གི་ཐུབ་པ་གཞན་གྱི་དོན། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། གསུངས་འདུག་ག་ད་ངོ་ཐོག་རེད་འདུག་ག་འཇིག་རྟེན་གྱི་ཁམས་ལ་ཡ། ཅེས་མངོན་མཐོ་ཐོབ་ཡག་ཟེར་མཁན་དེ། གཞན་ལ་གནོད་པ་མི་བྱེད་ཡག་གི་ཐོག་ནས་ཡིན་པ། བསོད་ནམས་མ་ཡིན་པའི་ལས་ལྡོག་ནས་ཨེ་ནི་མངོན་མཐོ་སྒྲུབ་ཡག་ཅིག་རེད་འདུག་ག་ད་དུང་མངོན་མཐོ་ཕུན་སུམ་ཚོགས་པ་ཡོང་ཡག་ལ་ཡ་གཞན་ལ་ཕན་བཏགས་ནས་སྦྱིན་པ་དང་། ཨ་ནི་ག་སོགས་རེ་བོད་སྐད་ཅིག་བརྩོན་འགྲུས་བརྩམས། ཕན་བདེ་སྒྲུབ་ཡག་འདུག་ཟེར་ན་ཨེ་ནི་རྣམ་སྨིན་ཡོན་ཏན་རྒྱས་ཟེར་ཡག་གི་མངོན་མཐོ་ཕུན་སུམ་ཚོགས་པ་ཡོང་གི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཕྲལ་དུ་མངོན་མཐོ་ཐོབ་ཡག་དེ། ཇོ་བོ་སེམས་ཅན་གྱི་དྲིན། ད་དེ་ནས་ཡང་མི་ཚེ་ད་གའི་ནང་ལ་ཆ་བཞག་ནས། ལྟོ་གོས་གཏམ་གསུམ། ལྟོ་གོས་གཏམ་གསུམ་ཕུན་སུམ་ཚོགས་པ་དེ། སོ་སོ་གཅིག་པོ་བྱས་མེད་པ། གཞན་ལ་བརྟེན་ནས་ཡོང་གི་འདུག་བ། ང་རང་ཚོའི་བཟའ་བཅའ། བཟའ་བཏུང་གི་རིགས་ཡོད་དེ། ཇོ་བོ་སེམས་ཅན་མང་པོ་གཅིག་ལ་བརྟེན་ནས་ཞིང་པས་དཀའ་ལས་བརྒྱབ། ད་འདུག་ཟེར་ནས་ཡོང་བསྡད་ཀྱི་ཡོད་རེད། གོས་ལ་ཆ་བཞག་ནས། ཐོག་མར་རྒྱུ་སྒྲུབ་པའི་གནས་སྐབས་ལ་ཡ་ད། དཔེར་ན་ཅིག་ཤིང་བལ་སོགས་བལ་ཁ་ས་བཅུག་ཅིག་སྲིན་བལ་སོགས་ཡིན་པ་ཡིན་ན། ད་ཞིང་པས་དཀའ་ལས་བརྒྱབ། དེ་ནས་ཡར་བྱས་ནས་བཟོ་པས་འཐག་འདུག་ཟེར་ནས་གོས་ཡོང་གི་འདུག་བ། སྤྱིར་བཏང་བཤད་ན་ད། ད་ག་ནང་བཞིན་གྱི། གནས་མལ་ཆ་བཞག་ན། ཨ་ཙི་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་བ་མ་གཏོགས་རང་གཅིག་པུ་ཡོང་ཡ་མི་འདུག་བ། རང་གཅིག་པུ་ཆ་བཞག་ན། ས་རུ་ཅིག་བྲུས་བྱས་ན་ད་འདུག་བསྡད་རྒྱུ་རེད། སྔ་མོ་བསྐལ་པ་ཡ་ཐོག་གི་མི་ནང་བཞིན་བྱས་བྱས། རེད་བ་ཡ། ད་དུས་ནི་བྲག་ཕུག་ཞིག་ནང་ལོགས་ལ་བྲག་ཕུག་ཞིག་རག་ན་ཨང་ཀི་དང་པོ་རེད་ན་འདུག་བསྡད་རྒྱུ་མ་གཏོགས་མི་འདུག་བ། ད་ང་རང་ཚོས་ཇོ་བོ་སེམས་ཅན་མང་པོ་ཅིག་གིས་ད་ལག་བསྟར་ནས་དེ་འདྲ་གི་དྲིན་ལ་བརྟེན་ནས་གནས་མལ་དེ་བཞིན་དུ་ཡོ་བྱད། ཟས་གོས་གནས་མལ་ཡོ་བྱད་འདི་ཐམས་ཅད་ལོ་ཇོ་བོ་སེམས་ཅན་གྱི་དྲིན། མདུན་གྱི་མེ་ཏོག་རོ་ཅིག་ཡིད་དུ་འོང་རོ་བཀོད་ཤོག་འདི་ཚང་མ་ལོ་ཇོ་བོ་སེམས་ཅན་གྱི་དྲིན་ཤ་སྟག་རེད་དོ། སེམས་ཅན་མང་པོའི་ལག་འདི་ནི་ཡང་ཤ་སྟག་རེད། ཟས་གོས་གནས་མལ་ཡོ་བྱད། ད་ང་རང་ཚོའི་མི་ཚེ་གཅིག་ནང་ལོགས་ལ་གཉེན་བཤེས་ཟེར་དེ་གལ་ཆེན་པོ་འདུག་བ། མཛའ་བཤེས་ཟེར་དེ་གལ་ཆེན་པོ་འདུག་དེ་ཇོ་བོ་སེམས་ཅན་གྱི་དྲིན་རེད་བ། ད་སྙན་གྲགས་ཟེར་དེ་ཇོ་བོ་སེམས་ཅན་གྱི་དྲིན་རེད་བ། སོ་སོས་བཟང་པོ་རུ་ཕྲན་བུ་ཞིག་བྱས་བྱས། དེ་གཅིག་གིས་ངོས་ལེན་བྱས། གཉིས་ཀྱིས་ངོས་ལེན་བྱས། འདུག་བྱས་ནས་སྙན་གྲགས་ཟེར་དེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཚེ་འདི་གི་ཕུན་ཚོགས། ཟས་གོས་གནས་མལ་ཡོ་བྱད་མཛའ་བཤེས་ཚང་མ་ལ་ཇོ་བོ་སེམས་ཅན་གྱི་དྲིན་རེད་འདུག་ག། ད་ཕྱི་མ་མངོན་མཐོ་ཐོབ་ཡ་དེ་ཇོ་བོ་སེམས་ཅན་གྱི་དྲིན། གཞན་ལ་གནོད་པ་གཞི་དང་བཅས་པ་བཟློག་པའི་སྒོ་ནས་ཨེ་ནི་དཀར་པོ་དགེ་བཅུའི་ཁྲིམས་ལ་བསླབ་ནས་མངོན་མཐོ་ཐོབ་ཐུབ་ཡ་ཅིག་དགོས་རེད། ཇོ་བོ་སེམས་ཅན་གྱི་དྲིན་རེད་འདུག་ག། དམིགས་པ་སེམས་ཅན་མེད་ན། ཡུལ་སེམས་ཅན་མེད་ན། དེ་བཞིན་གཤེགས་པ་ལ་དམིགས་ནས། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་བྱུང་བ་གཏོང་གི་ཡིན་ཟེར་ལབ་པས་ཧ་ལས་ཡ་ཟེར་གྱི་མི་འདུག་ག། དེ་བཞིན་གཤེགས་པ་ལ་དམིགས་ནས་ཁོང་ཁྲོ་སྐྱེ་ཡ་ཟེར་གྱི་མི་འདུག་ག། བཟོད་པ་སྒོམ་ཡ་མེད་པ། དེ་ལ་ང་རང་ཚོའི་ཉེས་སྤྱོད་ཡོང་ཡ་དེ་ནི་ཡུལ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་ག། བྱས་ཙང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་ག། རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཚེ་འདི་གི་མངོན་མཐོའི་ཕུན་ཚོགས་ཇོ་བོ་སེམས་ཅན་གྱི་དྲིན། ཕྱི་མའི་མངོན་མཐོའི་ཕུན་ཚོགས་ཐོབ་པ་དེ་ཇོ་བོ་སེམས་ཅན་གྱི་དྲིན། རེད་སོང་ང་། ད་འདི་ནས་ཡང་ཐར་པ་སྒྲུབ་ཡ་དེ་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཐར་པ་སྒྲུབ་དགོས་ཀྱི་ཡོད་རེད། བསླབ་པ་དང་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་རེད། སེམས་ཅན་གྱི་དྲིན་རེད་དོ། ཡུལ་སེམས་ཅན་ལ་བརྟེན་ནས་ཨེ་ནི་ཚུལ་ཁྲིམས་སྲུང་ཡ་ཡོང་གི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མངོན་མཐོ་སྒྲུབ་ཡ་དེ་ཇོ་བོ་ཁ་ས་ངེས་ལེགས་སྒྲུབ་ཡ་དེ་ཇོ་བོ་སེམས་ཅན་གྱི་དྲིན། ད་ལྷག་པར་དུ་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ། བྱམས་པ་དང་སྙིང་རྗེ་ལ་བརྟེན་ནས་རྣམ་མཁྱེན་གོ་འཕང་སྒྲུབ་ཡ་མ་གཏོགས་ཐབས་གཞན་ཁྱོན་ནས་མི་འདུག་ག། སྟོང་ཉིད་ཀྱི་ལྟ་བ་ག་ཚད་ཟབ་པོ་ཡོད་ནའི། ལྷ་ཡི་རྣལ་འབྱོར་ཟབ་པོ་ག་ཚད་ཡོད་ནའི་བྱང་ཆུབ་སེམས་མེད་ན་ཡང་ཁྱོན་ནས་མི་འདུག་ག། ལྷ་ཡི་རྣལ་འབྱོར་མཚན་ལྡན་ཞིག་ནི་ད་བྱང་ཆུབ་སེམས་ཡོད་པས་ཁྱབ་པ་རེད། ད་ང་རང་ཚོ་སོ་སོ་ལྷ་ཡི་རྣལ་འབྱོར་ཞེ་པོ་ཅིག་བསྟེན་གྱི་ཡོད་རེད་དེ་བྱང་ཆུབ་སེམས་མེད་དུས་ཁག་པོ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཅིག་རྣམ་མཁྱེན་ཐོབ་ཡག་གི་རྒྱུ་རྩ་བ་དེ་བྱང་ཆུབ་སེམས་ཟེར་དེ་འདི་ད་ཡོད་ན་རྣམ་མཁྱེན་ཡོད། དེ་མེད་ན་རྣམ་མཁྱེན་མེད། དེའི་རྩ་བ་སྙིང་རྗེ་རེད། མདོ་སྡེ་རྒྱན་ནང་ལ་དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་སྙིང་རྗེ་རེད། སྙིང་རྗེ་ཡོང་བ་ལ་ཡང་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་ཡ་མ་གཏོགས་དེ་བཞིན་གཤེགས་པ་ལ་དམིགས་ནས་སྙིང་རྗེ་སྐྱེ་ཡ་མི་འདུག་བ། ར་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཆོག་རྣམ་མཁྱེན་དེ་འདྲ་ཡིན་དུས་སྤྱོད་འཇུག་གི་ནང་ནས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་ནི་ཅི་ཡི་ཚུལ། རྣམ་མཁྱེན་ཐོབ་ཡག་དེ། ཕྱེད་ཀ་སངས་རྒྱས་ཀྱི་དྲིན་རེད་དེ་ཕྱེད་ཀ་སེམས་ཅན་གྱི་དྲིན་རེད། སངས་རྒྱས་ལ་དད་པ་བྱས། གུས་བཀུར་བྱས། ཇོ་བོ་སེམས་ཅན་རྒྱལ་བ་ཐོབ་ཡག་དེ་ད་ནོར་འཁྲུལ་རེད་དོ། སངས་རྒྱས་ལ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ལ་ཞེ་ས་མ་ཞུས་ན་ང་ཚོ་ཕན་བཏགས་ཡག་མཁན་མེད་པ། ཉམ་ཐག་པའི་སེམས་ཅན་ལ་ཡང་ཕན་བཏགས་ཡག་ཅིག་གོ་སྐབས་ཤིག་ཡོད་རེད་པ་ད། རྣམ་མཁྱེན་ཐོབ་པ་རྣམ་མཁྱེན་ཐོབ་པའི་རྒྱུ་འདྲ་འདྲ་ཡིན་པ་ཅིག་ལ་སངས་རྒྱས་ལ་དད་པ་བྱས། བརྩི་བཀུར་བྱས། ཉམ་ཐག་པའི་སེམས་ཅན་ཡིན་དེ་ལ་ད་ཡལ་བར་དོར་ན་ད་ནོར་འཁྲུལ་རེད་པ། རྒྱལ་བ་དགྱེས། སངས་རྒྱས་ལ་ཡང་ང་ཚོ་དད་པ་ཡོད་ན་རྒྱལ་བ་དགྱེས་པའི་བྱེད་ཐབས་ཤིག་བྱེད་དགོས་རེད། རྒྱལ་བ་དགྱེས་པའི་ཐབས་ཤེས་ཡག་ཤོས་ག་རེ་ཟེར་ན་སེམས་ཅན་ལ་བརྩེ་བ་བྱས་ན་རྒྱལ་བ་དགྱེས་པའི་མཆོད་པ་དེ་ལས་ལྷག་མེད་པ་རེད། སྤྱོད་འཇུག་འདི་གསུངས་འདུག་ག་ཚང་མ་ལ་སྤྱོད་འཇུག་ནང་རེད་འདུག་ག་དེ་འདྲ་ཡིན་དུས་ཙང་ནས་སྤྱོད་འཇུག་གི་སྡོམ་བསྐྱོན་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཏེ་གསུངས་པ་རེད། གཞན་གཅེས་པར་འཛིན་པའི་ཉམས་ལེན་ཅིག་མ་བྱས་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ད་ལྟ་ཅི་སྨོས་ཏེ། ཚེ་འདི་ལ་ཡིན་ནའི་བཀྲ་ཤིས་པ་དང་སྐྱིད་པ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་གསུང་ཡ་དེ། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། ད་དེ་གཞུག་གུ་དེ་སེམས་ཅན་བརྟེན་པའི་སངས་རྒྱས་ཀྱི། གོ་འཕང་བླ་མེད་ཉིད་འགྱུར་ན། ལྷ་དང་མི་ཡི་ལོངས་སྤྱོད་གང་། ཚངས་པ་དབང་པོ་དྲག་པོ་དང་། འཇིག་རྟེན་སྐྱོང་བའི་རྟེན་དེ་དག་སེམས་ཅན་ཕན་པ་ཙམ་ཞིག་གིས་མ་དྲངས་པ་ནི། འགྲོ་གསུམ་འདིར་འགའ་ཡང་མེད་ལ་མཚར་ཅི་ཡོད། ད་དེ་དེ་ག་ཚོད་འཁོར་འདས་ཀྱི་དཔེ་ཕུན་ཚོགས་མཐའ་དག་ཇོ་བོ་སེམས་ཅན་གྱི་དྲིན་དེ་ནས་ཡོང་གི་ཡོད་རེད། ད་དེ་གཞུག་གུ་དེ། སེམས་དམྱལ་དུད་འགྲོ་ཡི་དྭགས་སོགས། སྡུག་བསྔལ་རྣམ་པ་དུ་མའི་དངོས། སེམས་ཅན་རྣམས་ཀྱིས་མྱོང་བ་གང་། དེ་ནི་སེམས་ཅན་གནོད་ལས་བྱུང་། དེ་བཞིན་དུ་ད་བཀྲེས་སྐོམ་ཟེར་ཤོ་ལོ་ཀ་འདི་བྱས་ནས། འོ་ད་དེ་ཐམས་ཅད་ལོ། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཞན་དབང་དུ་བཏང་ནས་གཞན་ལ་གནོད་པ་བྱས་པ་ད་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་དེ་ཡོང་གི་ཡོད་རེད། འོ་ད་གཅེས་འཛིན་གཉིས་ཀྱི་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་བསྟན་པའི་ཐོག་ནས་ད་གཞན་གཅེས་པར་འཛིན་པ་དེ་གྲུབ་ཡོང་གི་ཡོད་རེད། གཞན་ལབ་དུས་ད་རྩ་ཆེན་པོ་ཡིན་པ་ཅིག་གཞན་ཟེར་ཙ་ནས་ད་དཔེ་གཅེས་ཤིང་ཕངས་པ་ཅིག་ཡིད་འོང་གི་རྣམ་པ་ཅན་དུ་འཆར་ཡོང་གི་འདུག་བ། ད་འདི་འགྲུབ་ཡག་རེད། འདི་ནུས་པ་ཆེན་པོ་ཞེ་དྲག་རེད་ཤག་ཡང་ཅིག་བློ་མ་སྦྱངས་པའི་རིང་ལ་ཏོག་ཙམ་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙ་ནས་སྤྱོད་འཇུག་ནས་གསང་བའི་གདམས་པ་སྤྱད་པར་བྱ། བདག་དང་གཞན་དུ་བརྗེ་བར་བྱ། གསང་བའི་གདམས་པ་སྤྱད་པར་བྱ་ཞེས་གསུངས་འདུག་བ། འོ་དེ་འདྲ་རེད། ད་དེའི་གཞུག་གུ་དེ་དེ་ཡིན་ད་ཤོག་ལྷེ་56། Maintenant, page 55. 56, pardon. ཤོ་ལོ་ཀ་84། Le verset 84. ད་སྡོམ་འདི་དེ་སྐྱོན་འདུག་བ། དེ་ལྟར་ཕན་དང་མི་ཕན་པའི། འབྲས་བུ་འབྱུང་བར་དཔྱད་པ་ན། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཤིང་ཇི་ལྟར་གནས། སྙིང་རྗེ་བརྟན་པའི་རྩ་བ་ཅན། བྱང་སེམས་མྱུ་གུ་ལས་བྱུང་། གཞན་དོན་གཅིག་འབྲས་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་སྒོམ་པར་བྱེད། གང་ཞིག་བསྒོམས་པས་བརྟན་པ་ནི། བརྟན་པ་ནི་མ་རེད། བརྟན་པ་ན་རེད་ཤག་གང་ཞིག་བསྒོམས་པས་བརྟན་པ་ན། གཞན་གྱི་སྡུག་བསྔལ་གྱིས་བྲེལ་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་སྦྱིན་པ་ངོ་མཚར་མིན། བྱས་ནས་ད་གཙོ་བོ་ད་དེ་འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་ད་མ་གཞི་འདི་འགྲིག་གི། དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་སྦྱིན་པ་ངོ་མཚར་མིན། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བརྟེན་པ་གང་། དེ་ནི་ངོ་མཚར་བས་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ནས། ཨ་ད་འདི་རེད། ད་འདི་གཞུག་དེ། སེམས་ཅན་བསྐྱབ་པའི་བསམ་པ་ཅན། དེ་དག་སྲིད་པའི་འདམ་སྐྱེས་ཀྱང་། དེ་བྱུང་ཉེས་པས་མ་གོས་པ། ཆུ་ཡི་པདྨའི་འདབ་མ་བཞིན། ཀུན་བཟང་ལ་སོགས་རྒྱལ་བའི་སྲས། སྟོང་ཉིད་ཡེ་ཤེས་མེ་ཡིས་ནི། ཉོན་མོངས་བུད་ཤིང་བསྲེགས་མོད་ཀྱི། དེ་ལྟར་སྙིང་རྗེས་བརླན་གྱུར་ཅིང་། ད་དེ་འདྲ་བྱས་ཤག་ཨ་བྱས་ནས་ད་གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་བདག་གཞན་མཉམ་བརྗེའི་ཐོག་ནས་ད་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ད་སྙིང་པོ་དེ་ད་དེ་རིགས་གསུངས་པ་རེད། ད་རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། ད་དེའི་ད་དགོངས་འགྲེལ་ཨ་ནི་སྤྱོད་འཇུག་རེད་ཤག་ད་བསམ་གྱིས་མི་ཁྱབ་རེད། ད་དེའི་དེ་ང་རང་ཚོས་ད་ཡང་ཡང་བལྟས་ཡང་ཡང་བསམ་དགོས་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་ད་ཅིག་སེམས་བསྐྱེད་ནས་དེ་ཐམས་ཅད་ལ་ཕན་བདེ་སྒྲུབ་ཟེར་ཡ་དེ་སེམས་ཅན་གྲངས་ལས་འདས་པ་རེད། རྣམ་མཁྱེན་གོ་འཕང་སྒྲུབ་ཟེར་ཡ་དེ་དཔེར་ན་ང་རང་ཚོ་མི་གཅིག་ཐར་པ་སྒྲུབ་ཡ་ལ་དཀའ་ལས་ཁག་པོ་ཞིག་འདུག་བ། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཟེར་ཡ་གི་བསམ་བློ་དེ་just idealist ཅིག་ད་ད་ག་ཚོད་ཅིག་བསམ་བློའི་བཟོ་འདྲ་ཞིག་མ་གཏོགས་ད་དེ་ད་ཁག་པོ་ཞིག་རེད་བསམ་ནས་ང་ཚོ་དྲན་གྱི་འདུག་བ། ད་དེ་ལ་ཡ་རིན་ཆེན་ཕྲེང་བ་དེ་ཅིག་གཟིགས་ཤིག་ད། དེ་ཡིན་ད། ཤོག་གུ་70་མ་རེད། ཤོག་གུ་71། La page 74. ཤོ་ལོ་ཀ་14། ཤོ་ལོ་ཀ་14། ད་དེ་དེ་ཞིག་འདུག་ཨ། དེ་འདྲའི་གི་ད་སྙིང་སྟོབས་ཅན་གྱི་པའི་སེམས་དེ་འགྲུབ་ཡག་མེད་པའི་བསམ་བློ་ཅིག་རེད་པས་ལབ་ན། དེ་མ་རེད། ད་དེ། རིགས་པ་དང་ནི་ལུང་བསྟན་པའི། དབུགས་འབྱིན་བྱེད་པའི་རྒྱུ་འདི་ཡིས། བྱང་ཆུབ་སྒྲུབ་པའི་བསོད་ནམས་ནི། འདི་ལ་སྒྱིད་ལུག་མི་བྱའོ། ད། ཕྱོགས་རྣམས་ཀུན་ཏུ་ནམ་མཁའ་དང་། ས་དང་ཆུ་དང་མེ་དང་རླུང་། ཇི་ལྟར་མཐའ་ཡས་དེ་བཞིན་དུ། སྡུག་བསྔལ་སེམས་ཅན་མཐའ་ཡས་འདོད། སེམས་ཅན་མཐའ་ཡས་དེ་དག་ནི། བྱང་ཆུབ་སེམས་དཔའ་སྙིང་བརྩེ་བས། སྡུག་བསྔལ་དག་ལས་དྲངས་བྱས་ཏེ། སངས་རྒྱས་ཉིད་ལ་འགོད་པར་ངེས། དེ་ལྟར་བརྟན་པར་གནས་པ་དེ་ནི། དེ་ལྟར་བརྟན་པར་གནས་དེ་ནི། མ་ཉལ་བའམ་ཉལ་ཡང་རུང་། ཡང་དག་བླངས་པ་ནས་བཟུང་སྟེ། བག་མེད་གྱུར་ཀྱང་སེམས་ཅན་རྣམས། མཐའ་ཡས་ཕྱིར་ན་སེམས་ཅན་བཞིན། བསོད་ནམས་མཐའ་ཡས་རྟག་གསོག་འགྱུར། མཐའ་ཡས་དེ་ན་སངས་རྒྱས་ཉིད། མཐའ་ཡས་ཐུབ་མིན་དཀའ་ཞེས་བྱ། ད་འདི་ཞུ་གི་དེ་ཤོ་ལོ་ཀ་19་དེ་གི་19་ནས་མ། གང་ཞིག་དཔག་མེད་དུས་གནས་ཏེ། ལུས་ཅན་དཔག་ཏུ་མེད་དོན་དུ། བྱང་ཆུབ་དཔག་ཏུ་མེད་འདོད་ཅིང་། དགེ་བ་དཔག་ཏུ་མེད་བྱེད་པ། དཔག་ཏུ་མེད་པ་རྣམ་པ་བཞི། སེམས་ཅན། དུས་དཔག་ཏུ་མེད་པའི་དུས་ནས་ད་ངས་ལ་ལུས་ཅན་དཔག་ཏུ་མེད་པའི་དོན་དུ། ཨ་ནི་དེ་དག་བྱང་ཆུབ་དཔག་ཏུ་མེད་པ་ད་ཡོན་ཏན་གྱི་ཚོགས་དཔག་ཏུ་མེད་པའི་ཨ་ནི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་བསམ་པས། ཚོགས་གཉིས་ཀྱི་དགེ་བ་དཔག་ཏུ་མེད་པ། དུས་གྲངས་བསྐལ་པ་གྲངས་མེད་པའི་རིང་དཔག་ཏུ་མེད་པའི་དུས་ལ་ཡང་ད་བསླབ་ཡག་ཅིག་བྱེད་ཀྱི་ཡིན་ན། ཚོགས་བདེ་བླག་ཏུ་རྫོགས་ཡོང་གི་རེད་གསུངས་རེད། དེའི་གཞུག་གུ་དེ། དེ་ཁོ་བྱང་ཆུབ་དཔག་མེད་ཀྱང་། དཔག་ཏུ་མེད་པ་རྣམ་བཞི་ཡི། ཚོགས་ཀྱིས་རིང་པོར་མི་ཐོགས་པར། ཇི་ལྟ་བུར་ན་ཐོབ་མི་འགྱུར། ཡང་དེའི་གཞུག་གུ་དེ། དེའི་གཞུག་གུ་དུ་བ། ཤོ་ལོ་ཀ་23་པ་དེ། རྨོངས་པས་ཡིད་ཀྱི་སྡུག་བསྔལ་ནི། ཆགས་སྡང་འཇིགས་དང་འདོད་ལ་སོགས། དེ་ཡི་རྟེན་མེད་པའི་ཤེས་པ་ཡིས། དེ་ནི་མྱུར་བ་ཉིད་དུ་སྤོང་། ད་འདི་རྟགས་དེ་ལབ་དགོས་ཡོད་འདྲ། འདི་རྟགས་དེ་22་པ་དེ། སྡིག་པས་ངན་འགྲོར་ལུས་ཀྱིས་ནི། སྡུག་བསྔལ་བཀྲེས་སྐོམ་ལ་སོགས་འབྱུང་། དེ་སྡིག་མ་བྱས་བསོད་ནམས་ཀྱིས། སྲིད་པ་གཞན་ན་དེ་མེད་དོ། ད་དུས་ཡུན་རིང་པོ་དེ་འདྲ་ཞིག་རིང་ལ་ཡ། ད་དཀའ་ལས་ཁག་པོ་ཞེ་དྲག་རེད་པ། ད་དཀའ་ལས་ཞེ་པོ་རྒྱབ་དགོས། ད་དེ་འདྲ་ངས་ག་ནས་ཡོང་བསམ་པའི་ད་བློ་ཅིག་འཁོར་གྱི་འདུག་ག་ད་དེ་ལ་ཡ། དཀའ་ལས་ཟེར་དེ་ལ་གཉིས་རེད་པ། ད་སེམས་ཀྱི་དཀའ་ངལ་གཅིག་དང་ལུས་ཀྱི་དཀའ་ངལ་གཉིས་འདུག་ག་ལུས་ཀྱི་དཀའ་ངལ་དེ་སྡིག་པའི་འབྲས་བུ་རེད། བྱང་ཆུབ་སེམས་དཔའ་དེ་མཐའ་གཅིག་ཏུ་གཞན་ཕན་སྒྲུབ་འདོད་ཀྱི་བློ་ཡོད་བསྡད་པ་དེ་གིས་གཞན་ལ་གནོད་པའི་བྱ་བ་བྱེད་ཀྱི་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཁོ་སྡིག་པ་མ་བསགས་དུས་སྡིག་པའི་འབྲས་བུ་ལུས་ཀྱི་སྡུག་བསྔལ་དེ་ཡོང་གི་མ་རེད། ཡིད་ཀྱི་སྡུག་བསྔལ་ཟེར་ཡ་དེ་མི་ཤེས་པའི་དབང་གིས་ཡོང་གི་འདུག་བ། དེ་འདྲ་དེ་རྨོངས་པས་ཡིད་ཀྱི་སྡུག་བསྔལ་ནི། ཆགས་སྡང་འཇིགས་དང་འདོད་ལ་སོགས། དེ་ཡི་རྟེན་མེད་པའི་ཤེས་པ་ཡིས། བྱང་ཆུབ་སེམས་དཔའ་དེ་གིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་གནས་ལུགས་དེ་ཁོ་ན་ཉིད་ཤེས་པའི་དབང་གིས་ཡིད་ཀྱི་སྡུག་བསྔལ་དེ་ཡོང་གི་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྙིང་སྟོབས་དེ་གིས་རྐྱེན་ངན་གྲོགས་ལ་བསྒྱུར། རེད་པ། ལྟས་ངན་གཡང་དུ་ལེན། དེ་འདྲ་ཞིག་གིས་ད་བྱས་ཡོང་བ་ཡིན་དུས་ཙང་ནས། མི་འདོད་པ་ཅི་བྱུང་ན་ཡང་དེ་གཞན་ཕན་སྒྲུབ་པའི་རྒྱུར་ཕ་གིའི་རྒྱུར་ཤེས་པ་ཡིན་དུས་ཙང་ནས། ཡིད་ཀྱི་སྡུག་བསྔལ་ཁྱོན་ནས་ཡོད་མ་རེད། ལུས་དང་ཡིད་ཀྱི་སྡུག་བསྔལ་གྱིས། དེ་ལྟར་ཤིན་ཏུ་མ་སྨད་ན། གལ་ཏེ་འཇིག་རྟེན་མཐས་གཏུགས་པར། འཇིག་རྟེན་འདྲེན་ཀྱང་ཅི་སྟེ་སྐྱོ། ནམ་མཁའ་མ་ཟད་ཀྱི་བར་ལ་ཡང་གཞན་དོན་བྱེད་ཡ་དེ་ལ་སྐྱོ་བ་སྐྱེ་ཡག་གི་རྒྱུ་མཚན་ཁྱོན་ནས་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས། སྤྱོད་འཇུག་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས་ད་གསུངས་དེ་འདི་རེད་ཤག་ད་བསམ་བློའི་ནང་ལ་ཅིག་དེའི་མ་གཏོགས་ཞག་པོ་བསམ་བློ་བཏང་ན་ཞུམ་པ་མི་འདུག་ཞུམ་པ་སླེབས་ཡ་མི་འདུག་ག་ད་སྤྲོ་བ་སྐྱེ་ཡ་རུ་ཞིག་དང་ཅིག་དཀའ་ངལ་འཕྲད་ནས་སྙིང་སྟོབས་སྐྱེ་ཡ་རུ་ཞིག་ད་ཡོང་ཡ་འདི་རེད། ད་བྱང་ཆུབ་སེམས་ཟེར་དེ་གལ་ཆེན་པོ་ཡིན་པ་ཅིག་དང་། ད་དེ་སྐྱེས་ན། ཨ་ནི་ཅིག་ཞུམ་པ་ཟེར་ཡ་དེ་ད་བས་རྩ་བ་ནས་ཕར་སེལ་ཡ་ཅིག་ཨ་ནི་ག་དུས་ཡིན་ནའི་ད་སྲོག་འཚོ་ཁོ་ར་ཅིག་ད་ཅིག་བདེ་སྐྱིད་ཡོང་ཡ་བཟོ་ཅིག་འདུག་ག་གོ་ཆོད་སོང་བསམ་པའི་ད་བློ་སླེབས་ཡ་ཅིག་འདུག་ག་འདི་ཅིག་ཡིན་ཟེར། ང་བྱང་ཆུབ་སེམས་རྒྱུད་ལ་ཡོད་ཟེར་གྱི་མེད་ད། བྱང་ཆུབ་སེམས་ལ་མོས་པ་ཞིག་ད་ཡོད་མ་གཏོགས་བྱང་ཆུབ་སེམས་རྒྱུད་ལ་ཡོད་མ་རེད་དོ། ཇི་ལྟར་གང་ལྟར་ང་རང་ཚོ་ཚང་མ་ལོག་ད་འདི་བློ་སྦྱང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་འདི་གི་བྱང་ཆུབ་ཀྱི་སེམས་གལ་ཆེན་པོ་ཡིན་པ་དེའི་ངོ་སྤྲད། ད་བྱས་ན་དེ་ཡིན་ད་ད་གུ་རུ་རིན་པོ་ཆེ་ཡང་ད་གསུངས་འདི། མན་ངག་ལྟ་བའི་ཕྲེང་བ། མན་ངག་ལྟ་བའི་ཕྲེང་བ་ཤོག་ལྷེ་100་ཐམ་པ་དེ་སྲིད་ཨ་ད། རྟེན་འབྲེལ་ཡན་ལག་12་ཟེར་དེ་ནས་མར་འཕྲོས་ནས་ཁ་སང་འདི་ལབ་ཚར་བྱས། ད་བྱང་ཆུབ་སེམས་དཔའི་ཐེག་པ་ལ་ཞུགས་པ་རྣམས་ཀྱི་ལྟ་བ། དེ་ཡི་ག་ཚོད་ད་ཕྱིན་ཚར་རེད། ཉོན་མོངས་པ་དང་རྣམ་པར་བྱང་བའི་ཆོས་ཐམས་ཅད་དོན་དམ་པར་རང་བཞིན་མེད་པ་ཡིན་ལ། ཀུན་རྫོབ་ཏུ་ནི་སྒྱུ་མ་ཙམ་དུ་སོ་སོའི་མཚན་ཉིད་མ་འདྲེས་པ་ཡོད་དེ་ཟེར། ཕ་རོལ་ཏུ་ཕྱིན་པ་བཅུ་སྤྱད་པའི་འབྲས་བུ་ས་བཅུ་རིམ་གྱིས་བགྲོད་པའི་མཐར་བླ་ན་མེད་པའི་བྱང་ཆུབ་འགྲུབ་པར་འདོད་པ་ཡིན་ནོ་ཟེར་འདི་གསུངས། ད་སྔགས་ལ་ཡ། ཨེ་ནི། རྡོ་རྗེ་ཐེག་པ་ལ་ཡང་རྣམ་པ་གསུམ་སྟེ། བྱ་བའི་རྒྱུད་ཀྱི་ཐེག་པ། གཉིས་ཀའི་རྒྱུད་ཀྱི་ཐེག་པ། རྣལ་འབྱོར་གྱི་ཐེག་པ་ཟེར། ད་འདི་རྣལ་འབྱོར་གྱི་ཐེག་པ་ལས་ཐེག་པ་འདི་རྣལ་འབྱོར་བླ་མེད་དང་རྣལ་འབྱོར། ད་ག་ད་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་འདི་རྣལ་འབྱོར་གྱི་རྒྱུད་དུ་སྡོམ་བྱས། བསྡུས་བྱས་འདི་གསུངས་ཡིན་པ་རེད། རྣལ་འབྱོར་གྱི་རྒྱུད་ཟེར་ནས་རྒྱུད་སྡེ་གསུམ་ཞིག་གསུངས། ད་བྱ་རྒྱུད་གཉིས་ཀའི་རྒྱུད་དེ་དམིགས་བསལ་ཞུ་མི་དགོས་པ་བྱས། ད་དེ་ནས་རྣལ་འབྱོར་གྱི་རྒྱུད་ཀྱི་ཐེག་པ་ལ་ཡ། ད་འདིའི་གཤམ་དེ་ཤོག་གུ་102། རྣལ་འབྱོར་རྒྱུད་ཀྱི་ཐེག་པ་ལ་ཞུགས་པ་རྣམས་ཀྱི་ལྟ་བ་ནི་རྣམ་པ་གཉིས་ཏེ། རྣལ་འབྱོར་ཕྱི་པ་ཐུབ་པའི་རྒྱུད་ཀྱི་ཐེག་པ་དང་རྣལ་འབྱོར་ནང་པ་ཐབས་རྒྱུད་ཀྱི་ཐེག་པའོ། ད་རྣལ་འབྱོར་ནང་པ་ཐབས་རྒྱུད་ཀྱི་ཐེག་པ་ད་ཤོག་གུ་103་སྒང་དེ། རྣལ་འབྱོར་ནང་པ་ཐབས་ཀྱི་རྒྱུད་ཀྱི་ཐེག་པ་ལ་ཞུགས་པ་རྣམས་ཀྱི་ལྟ་བ་ནི་རྣམ་པ་གསུམ་སྟེ། བསྐྱེད་པའི་ཚུལ་དང་རྫོགས་པའི་ཚུལ་དང་རྫོགས་པ་ཆེན་པོའི་ཚུལ་ལོ། ད་ཐེག་པ་རིམ་པ་དགུ་ཟེར་ནས་ཕྱེ་ཡོང་དུས་ཙང་ནས། ཀུན་འབྱུང་འདྲེན་པའི་ཐེག་པ། ཉན་རང་བྱང་སེམས་གསུམ། དེ་ནས་དཀའ་ཐུབ་རིག་བྱེད་ཀྱི་ཐེག་པ། ཨ་ནི་ཀྲི་ཡ་ཨུ་པ་ཡོ་ག་གསུམ། དེ་ནས་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར་ནས་མ་ཧཱ་ཨ་ནུ་ཨ་ཏི། ཟེར་ནས་ད་མ་ཧཱ་ཨ་ནུ་ཨ་ཏི་དེ་རྣལ་འབྱོར་བླ་མེད་ཀྱི་ད་རྒྱུད་དེ་ཡིན་པ་རེད། ད་དེ་ལ་ཡང་བསྐྱེད་པ་མ་ཧཱ་ཡོ་ག། རྫོགས་པ་ཨ་ནུ་ཡོ་ག། ཨ་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཟེར་ནས་ད་ཡོ་ག་གསུམ་གསུངས་པ་རེད། ད་དེ་ལ་མདོ་སྔགས་གཉིས་ལ་ལྟ་བའི་ཁྱད་པར་ཡོད་དམ་མེད་ཟེར་ནས། དེ་འདྲའི་གི་ད་དཔྱད་པ་ཡོང་གི་ཡོད་རེད། དེ་ཡང་ད་ས་སྐྱའི་མཁན་པོ་ད་གཤེགས་ཚར་རེད། མཁན་པོ་རིན་ཆེན། ཁོ་རང་རང་ལུགས་ས་སྐྱ་རེད། རེད་དེ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་སྐུ་མདུན་ནས་ཨ་ནི་གདམས་པ་གསན་ནས་ད་ཉམས་བཞེས་གཙོ་བོ་རྫོགས་ཆེན་གནང་གི་ཡོད་རེད། ད་གཞུང་རབ་འབྱམས་ལ་མཁས་པ་རེད། ཁོང་གིས་གསུང་གི་ཡོད། མདོ་སྔགས་གཉིས་ལ་ལྟ་བའི་ཁྱད་པར་ཡོད་དམ་མེད་ཟེར་དེ་ཡ་དེ། ཡུལ་གྱི་ལྟ་བའི་དབང་དུ་བྱས་པ་ཡིན་ན་ཁྱད་པར་མེད། ཡུལ་ཅན་གྱི་དབང་དུ་བྱས་པ་ཡིན་ན་ལྟ་བའི་ཁྱད་པར་ཡོད་ཟེར་ནས་ཁོང་གིས་དཔེ་ཐག་བཅད་ནས་གསུང་གི་རེད། འོ་ད་འདི་རེད། དཔེར་ན་སྡོམ་གསུམ་རབ་དབྱེའི་ནང་ལོགས་ལ་མདོ་སྔགས་གཉིས་ལ་ལྟ་བའི་ཁྱད་པར་བཤད་པ་མེད་ཟེར་གསུང་གི་ཡོད། ད་འདི་ཡུལ་གྱི་དབང་དུ་བྱས་པ་རེད། ད་ས་སྐྱ་པ་རང་ལུགས་ལ་ཡ་དབང་བཞི་ལ་ལྟ་བ་མི་འདྲ། བུམ་དབང་གི་ལྟ་བ། གསང་དབང་གི་ལྟ་བ། ཤེར་དབང་གི་ལྟ་བ། ཚིག་དབང་གི་ལྟ་བ་ཟེར་གསུང་གི་ཡོད་རེད། བྱས་ཙང་ལྟ་བ་མི་འདྲ་བཞི་ཡོང་གི་ཡོད་རེད། དེ་ཡུལ་ཅན་དབང་དུ་བྱས་པ་རེད། དེ་ལ་ང་ཚོ་ས་དགེ་བཀའ་རྙིང་ཚང་མ་ལོག་གི་ད་ཡུལ་གྱི་དབང་དུ་བྱས་པའི་ལྟ་བ་བཤད་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱིས་གཏན་ལ་ཕབ་བཞག་པའི་ལྟ་བ་དེ་ག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བ་དེ་སྒོམ་ལུགས་དེ་ཨ་ནི་མི་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལྟ་བ་སྒོམ་པའི་བློ་ཡི་ཁྱད་པར་གྱི་སྟེང་ནས་ཨ་ནི་མདོ་སྔགས་གཉིས་ལ་ལྟ་བའི་ཁྱད་པར་ཡོད་བསྡད་པ་ཡིན་པ་རེད། ད་འདི་ག་ས་བསྐྱེད་པ་མ་ཧཱ་ཡོ་ག་ལ། བསྐྱེད་པ་མ་ཧཱ་ཡོ་ག་ལ་ཡ་རྒྱུད་སྡེ་དང་སྒྲུབ་སྡེ་གཉིས་ཕྱེ། ད་སྒྲུབ་སྡེ་ལ་ཡ་སྒྲུབ་པ་བཀའ་བརྒྱད་ཕྱེ། ད་སྒྲུབ་པ་བཀའ་བརྒྱད་ཀྱི་ནང་ནས་ཨ་ནི་རིག་འཛིན་གྱི་སྒྲུབ་པ། ད་དེ་རིང་དེ་ཡང་འདི་རྗེས་གནང་བྱས་ཏེ་རིག་འཛིན་གྱི་ཁུངས་ཆགས་བསྡད་ཡོད་རེད། བླ་མ་རིག་འཛིན། ད་བསྐྱེད་པ་མ་ཧཱ་ཡོ་ག་ནང་ལས་སྣང་བ་ལྷ་སྒྲུབ་གསུང་ཡ། ཏིང་ངེ་འཛིན་དང་ཏིང་ངེ་འཛིན་གསུམ་གསུང་གི་འདུག་བ། ཏིང་ངེ་འཛིན་གསུམ་གྱི་དེ་བཞིན་གྱི་ཏིང་ངེ་འཛིན། ཆོས་སྐུ་དེ་བཞིན་གྱི་ཏིང་ངེ་འཛིན་གསུང་དུས་ཙང་ནས་རྫོགས་ཆེན་གྱི་ལྟ་བ་དེ་སླེབས་ཡོང་གི་ཡོད་རེད། ཡིན་ནའི་ད་དེ་གཙོ་བོ་ད་དེ་ཅིག་ལྷ་སྐུ་སྐྱེ་ཡ་དེ་ཚོ་གྲས་དེ་སྔགས་བཟླ་ཡ་དེ་ཚོ་གྲས་གཙོ་བོ་ཅིག་གསུངས་བཞག་པ་ཅིག་ཡིན་ས་རེད། དེ་བཞིན་དུ་ལུང་ཨ་ནུ་ཡོ་གའི་ཁ་ཐུག་ལ་ཡིན་ནའི་ཡང་རྫོགས་ཆེན་གྱི་སྐོར་སླེབས་ཡོང་གི་ཡོད་རེད། དེ་ནས་རྫོགས་ཆེན་རང་ལ་ཡ་ཨ་ནི་སེམས་སྡེ་ཀློང་སྡེ་མན་ངག་སྡེ་ཟེར་ནས་གསུང་གི་ཡོད་རེད། དེ་དེའི་དེ་གི་རྩ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་གསུང་གི་ཡོད་རེད། དེ་ཡིན་ནའི་ད་དེ་གི་རྩལ་འདོན་བྱེད་སྟངས་ཀྱི་ཁྱད་པར་ཅིག་ཡོད་ས་རེད། ད་དེ་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ལས་ད་ཨ་ར་ག་ས་ད་སེམས་སྡེ་ཀློང་སྡེ་མན་ངག་གི་སྡེ། ཨ་ནི་མན་ངག་གི་སྡེ་ལས་ཕྱི་སྐོར་ནང་སྐོར་གསང་སྐོར། ཨ་ནི་ཡང་གསང་སྐོར་བྱས་ནས་གསུང་གི་འདུག་བ། དེ་འདྲ་ཡོད་པ་རེད། ད་དེའི་གཞུག་གུ་དེ་ཡང་འདི་ཤོག་ལྷེ་115་དེ་གཅིག་གཟིགས་དང་། དེ་ནས་ད་དེ་དེའི་རྟགས་དེ་རྫོགས་ཆེན་སྐོར་དུ་མར་གསུངས་པའི་གཞུག་གུ་དེ་ཕལ་གྱིས་ཐོས་ཏེ་ཇི་ལྟར་བསམས་ཀྱང་བདེན་ཞིང་ཟབ་པར་ཡིད་ཆེས་པར་མི་འགྱུར་རོ་ཟེར་དེ་གསུངས། ད་དེའི་གཞུག་གུ་དེ་དེ་བས་ན་ཆོས་ཐམས་ཅད་ཡེ་ནས་སངས་རྒྱས་པའི་དོན་ལ་རྟོགས་པའི་བློ་མ་སྐྱེས་བར་དུ། མ་སྐྱེས་བར་དུ་ཐེག་པ་འོག་མ་པའི་འགྲོ་བའི་དོན་བྱས་ན་གདུལ་བྱ་ཆུད་མི་ཟ་བར། སློབ་དཔོན་གྱིས་གདུལ་བྱ་ཆུད་མི་ཟ་བར། དེ་འདྲ་ཡིན་དུས་ཙང་ནས་ སློབ་དཔོན་གྱིས་འཁོར་བའི་སྐྱོན་དང་མྱ་ངན་ལས་འདས་པའི་ཡོན་ཏན་དང་ཐེག་པ་མཐའ་དག་ལ་མཁས་པར་བྱ་བ་ཡིན་གྱི། ཕྱོགས་འགའ་མི་ཤེས་པས་སློབ་དཔོན་གྱིས་གཟུང་དུ་མི་རུང་བ་རྒྱ་ཆེར་འབྱུང་ངོ་ཟེར་ནས། འོ་ད་འདི་ཡག་པོ་འདུག་ག་ད་ག་ད་ང་རང་ཚོའི་ད་ལྟའི་བློ་ཚོད་ག་པར་འདུག་ག་ད་འདི་ཤེས་དགོས་ཀྱི་ཡོད་རེད། རྫོགས་པ་ཆེན་པོའི་ཆོས་སྐད་པའི་མཐོ་པོ་ཞེ་པོ་ཅིག་གི་ཐོག་ནས་ཨེ་ནི། འོག་མའི་འགྲོ་སྟངས་འདི་ཡག་པོ་ཞིག་མ་ཤེས་ན་ཡག་པོ་ཡོད་མ་རེད། ཀུན་མཁྱེན་ཆེན་པོའི་ཆོས་དབྱིངས་མཛོད་ནང་ལོགས་ལ་འདི་གསུང་གི་འདུག་ག་ཁོ་སྣོད་དང་ལྡན་པ། རྒྱུད་ཡོངས་སུ་པའི་ཨེ་ནི་སྦྱངས་བསྡད་པ་ཅིག་ལ་ཡ་ཨེ་ནི། ག་སོ་ར་ད། ད་མེད་ཡེ་སངས་རྒྱས་པའི་ད་རང་བཞིན། རིག་པ་ཀུན་ཏུ་བཟང་པོའི་རང་ངོ་རྗེན་པ་ད་བསྟན་ནས་ཁོ་འདིའི་ངོས་ནས་བཤད་ན་ཨེ་ནི་འཁོར་འདས་ཡོད་མ་མྱོང་བ་འདྲ་བོ་དེ་འདྲ་གསུངས་འདུག་ག་ཨོ་ད་དེ་ཚོའི་གྲས་དེ་བློ་སྦྱངས་པ་ཅིག་ལ་བསྟན་ཡག་རེད་མ་གཏོགས་མ་སྦྱངས་པ་ཞིག་ལ་བསྟན་ན་ཨེ་ནི་སྒྲོ་སྐུར་གྱི་གཞི་བྱེད་ཀྱི་རེད་ཅེས་ཆོས་དབྱིངས་མཛོད་ནང་ལོགས་ལ་འདི་གསུང་གི་ཡོད་པ། ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་དེ་ཡིན་དུས་ང་རང་ཚོ་བློ་ཕར་རིམ་གྱིས་སྦྱངས་ནས་སོ་སོའི་བློ་ཚོད་དང་བསྟུན་པའི་ཐོག་ནས་ཉམས་ལེན་བྱེད་དགོས་པ་གལ་ཆེན་པོ་རེད་ཤག་ཙང་ཨེ་ད་གལ་ཆེ་ཤོས་གང་ལྟར་ཁག་ཤོས་དེ་འདི་རེད། ཧེ་ཏེ་བ་ལ་ཟང་ཐལ་ལེ་བྱས་ནས་ཚིག་དུམ་ཚིག་གསུམ་གནད་བརྡེག་ནང་གསུངས་པ་ནང་བཞིན་བྱས་ནས་ཟང་ཐལ་གྱི་རིག་པ་ཀུན་ཏུ་བཟང་པོ་དེ་ཉམས་མྱོང་ཅན་གྱི་བླ་མས་ངོ་སྤྲད། སློབ་མ་བསོད་ནམས་དང་ལྡན་པ་གཅིག་གིས་རང་ངོ་འཕྲོད་པའི་སྟེང་ནས་སྒོམ་ཡག་རེད་མ་གཏོགས་དེ་ཚིག་ཙམ་གྱིས་བཤད་ཐུབ་ཡག་ཁག་པོ་རེད་ཤག་དེ་འདྲ་ཞིག་རེད། ད་ཁ་སང་ཁེ་ཉིན་ང་ཚོ་སྐད་ཆ་བྱུང་བཞིན་པ་དེ་གིས་ཚུལ་ཁྲིམས་སྐོར་དེ་འདྲི་བའི་བཟོ་ཞིག་རེད། ཤེས་རབ་སྐོར་དེ་འདྲི་བའི་བཟོ་ཞིག་རེད། ད་ཏིང་ངེ་འཛིན་སྐོར་དང་དེ་སྐད་ཆ་བྱུང་མ་སོང་བ། ད་ཞི་གནས་ཟེར་ཡ་དེ་རྩ་བ་ད་ཕྱི་ནང་ཐུན་མོང་བ་རེད། ང་རང་ཚོས་ད་སེམས་ལ་ཤེས་རབ་ཟེར་ཅིག་འདུག་ག་ཡུལ་ལ་ཡ། ད་ངས་ལ་ཡུལ་གྱི་ངོ་བོ་ཙམ་རིག་པའི་སེམས། ད་དེ་བི་ཀ་སྤུ་རིས་རྗེས་ནས་རིག་མཁན་གྱི་སེམས་བྱུང་བྱེ་བྲག་པ། དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་། ཟེར་ཟེར་ནས་ད་ངོ་བོ་ཙམ་རིག་པ། དེ་ཡི་ཁྱད་པར་ཤེས་པ་ཟེར་འདུག་སེ་མ་ཁྱེད་ཡོང་གི་འདུག་ག་བྱས་ཙང་ང་ད་སེམས་བྱུང་ནང་ལ་ཡ། ད་ཁ་སང་ལབ་པ་ནང་བཞིན་རེད། སེམས་བྱུང་རིགས་མང་པོ་བྱས་ནས་ད་ག་ད་ང་རང་ཚོའི་བློ་རེ་རེ། དཔེར་ན་མེ་ཏོག་དེ་ལ་དམིགས་པའི་བློ་འདུག་སྐྱེ་ཡོང་དུས་ཙང་ནས། སྔོན་ལ་དབང་པོའི་ཤེས་པ་ལ་ཡང་མེ་ཏོག་གི་རྣམ་པ་དེ་འཆར། དེའི་རྗེས་སུ་བྱེད་པའི་ཡིད་བློ་རྟོག་པ་འདི་གིས་ཨེ་ནི། དེ་ཅིག་ག་སོགས་རེད། ད་དེ་སྤུ་རིས་རུ་ཞིབ་ཚགས་པོ་ཅིག་གང་ལ་ད་ཨེ་ནི་ཁོ་ཁྱད་པར་ཕྱེ་འགོར་བ། ད་བློ་ཡུལ་དེ་ལ་གཏོད་པར་བྱེད་ཅིག་འདུག་ག་སེམས་བྱུང་ད་གཡོ་ཡག་ཆ་ནས་ཕལ་ཆེར་སེམས་བྱུང་སེམས་པ་མི་འདྲ་བ། ད་ཡུལ་དེ་ལ་ཕ་གི་ཅིག་བློ་གཏད་ཡག་ཅིག་གིས་ཡིད་ལ་བྱེད་པ་ཕལ་ཆེར་ཡོད་ས་རེད། ད་དེ་ནས་ཡུལ་དེའི་ཁྱད་པར་འབྱེད་མཁན་གྱི་སོ་སོར་རྟོག་པའི་ཤེས་རབ། ཁྱད་པར་ཞིབ་ཕྲ་བ་ཕྱེ་མི་བྱེད། ད་དོན་གང་ཡིན་ནའི་དེ་ལ་ཡང་སེམས་རྩེ་གཅིག་པའི་གནས་པའི་ཆ། ཏིང་ངེ་འཛིན་ཟེར་ཞིག་འདུག་ག་ཁོ་གནས་པའི་ཆ་རུ་བྱེད། ད་འོ་ད་དེ་གི་ང་ཚོ་ཉོན་མོངས་སྐད་བཤད་ལྟར་གྱི་དེ་ཤེས་རབ་ཀྱི་ཆ་གོང་ནས་གོང་དུ་སྤེལ་ཡག་གི་སྐད་བཤད་དགོས་རེད་བ། ད་སེམས་ཕ་གིའི་དམིགས་པ་ལ་ཡ་ཕ་གིའི་གཏད་ནས་དམིགས་པའི་སྒང་ཏོག་ཙམ་སྡོད་ཡག་གི་གནས་པའི་ཆ་རུ་གཅིག་འདུག་བ། ད་འདི་ཡར་རྒྱས་གཏོང་ཡག་དེ་ང་ཚོ་བསམ་གཏན་ཏིང་ངེ་འཛིན་ཟེར་ད་འདི་ཤེས་དགོས་རེད། ད་དེ་འདྲའི་གི་སེམས་རྩེ་གཅིག་པ་དེ་ག་རེ་ཟེར་ད་སེམས་ཕ་གིའི་ཡུལ་སྒང་ལ་གནས་ཡག་ཅིག་གནས་པའི་བྱེད་ལས་རུ་ཡོད་དེ་ངའི་བློ་དེ་དམིགས་སུ་བཀར་ནས་ད་ཡར་རྒྱས་གཏོང་ཡག་དེ། ད་དེ་ལ་ཡ་ད་ཚངས་པའི་ཐེག་པ་ཟེར་ནས་ག་ཚོད་མི་བྱུང་བ། ལྷ་མིའི་ཐེག་པའི་ནང་ལ་ཕལ་ཆེར་དེ་བསམ་གཏན་ཤེས་རབ་སེམས་ཀྱི། ད་ཚངས་པའི་ཐེག་པའི་ནང་ལ་བསམ་གཏན་ཤེས་དགོས་རེད། ད་ག་ནང་བཞིན་གྱི་ད་ཉན་རང་གི་ཐེག་པ་ནས་བཟུང་ཅིག་སངས་རྒྱས་པའི་ད་ཐེག་པའི་ནང་ལ་བསླབ་པ་གསུམ་བྱས་ནས་གསུང་དགོས་ཡག་ཁོ་ཞི་གནས་གལ་ཆེན་པོ་ཞེ་དྲག་རེད། ད་ཞི་གནས་སྒྲུབ་སྟངས་ལ་ཡ། ཕལ་ཆེར་མདོ་རྐྱང་པའི་དབང་དུ་བྱས་ནས་ཞི་གནས་སྒྲུབ་ན། ཞི་གནས་སྒྲུབ་སྟངས་རུ་གཅིག་ད་སྔགས་སྤྱི་དང་ལྷག་པར་སྔགས་བླ་མེད་དུ་འབྲེལ་ནས་ཞི་གནས་སྒྲུབ་སྟངས་གཅིག་ཕལ་ཆེར་གཉིས་ཡོད་ཆོག་པ་བཟོ་ཞིག་རེད། མདོ་རྐྱང་པའི་དབང་དུ་བྱས་ན་ད། ག་ཞུ་གི་རེད་ཕ་གི། རྩ་རླུང་ཐིག་ལེའི་སྐད་ཆ་གང་མེད་པ་བྱས། ད་ཅིག་དམིགས་རྟེན། རྡེའུ་ཤིང་བུ་ནས་བཟུང་ཅིག་གི། ད་མེ་ཏོག་རབ་དེ་འདྲ་ཞིག་དེ་འདྲ་ནས་བཟུང་ཅིག་གི། ཨ་ནི། ཅིག་ད་སྟོན་པའི་ཁ་སོ་སྟོན་པའི་སྐུ་ལ་དམིགས་ནས་ཞི་གནས་སྒོམ་ཡག་བཟོ་འདྲ། ད་དམིགས་རྟེན་འདྲ་མི་འདྲ་འདུག་ག། གཞན་ཡང་ཨ་ནི་ཞི་གནས་ཀྱི་དམིགས་རྟེན་གསུངས་པའི་དམིགས་པ་གསུངས་པའི་ཁ་ཐུག་ལ་ཡ་ཨ་ནི། དམིགས་བྱེད་ཀྱི་ཆ་ནས་ཁྱབ་པའི་དམིགས་པ། ཨ་ནི། སྔར་ཉོན་མོངས་པའི་ད་གོམས་ཆེ་ཆུང་དེ་འདྲའི་བསྟུན་ནས་སྒོམ་ཡག་ལ་དཔྱད་པ་རྣམ་སྦྱོང་གི་དམིགས་པ། ཨ་ནི་དམིགས་པ་དེ་དང་དེ་ལ་བརྟེན་པའི་མཁས་པར་འགྱུར་བའི་ཆ་ནས་ཨ་ནི་མཁས་པའི་དམིགས་པ། ཉོན་མོངས་ཤས་ཆེ་ཆུང་གི་ཐོག་ནས་དཔྱད་པ་ག་ས་དེ། ཉོན་མོངས་རྣམ་སྦྱོང་གི་དམིགས་པ། དམིགས་པ་འདྲ་མི་འདྲ་གསུངས་འདུག་བ། གང་ལྟར་ཡང་ད་དམིགས་པ། དེ་ཕྱི་རོལ་གྱི་ཆོས་དེ་དམིགས་པ་མིན་པ་རེད། ཕྱི་རོལ་གྱི་ད་ཆོས་དེ་གི་རྣམ་པ། དོན་སྤྱིའི་རྣམ་པ་ཡིད་ངོ་ལ་ཤར་བསྡད་པའི་རྣམ་པ་ཞིག་འདུག་ག། འོ་དམིགས་རྟེན་ངོ་མ་འདི་རེད། ད་དེ་ཉིད་བློ་ལ་ཤར་བ་བྱས་ནས་དེའི་སྒང་ལ་བློ་ཕར་གནས་ཐབས་བྱེད་དགོས་པ་རེད། ད་ཡང་སྔགས་དང་འབྲེལ་ནས་བྱས་པ་ཡིན་ན། ལྷ་སྐུ་ལ་དམིགས་ནས། གཙོ་བོ་རང་ཉིད་ལྷ་སྐུར་གསལ། ད་ལྷ་སྐུར་དམིགས་ནས་ཨ་ནི་ཞི་གནས་སྒོམ་ཡག། ད་རྣལ་འབྱོར་བླ་མེད་ཀྱི་ལམ་དང་འབྲེལ་ནས་གསུངས་ཡོང་དུས་ཨ་ནི་རྩ་གནས་བྱེ་བྲག་པ་ལ་དམིགས་པ་གཏད་ནས་ད་ཞི་གནས་སྒྲུབ་ཡག། ཡང་ཕྱག་རྒྱ་ཆེན་པོའི་སྒོ་ནས་ཞི་གནས་སྒྲུབ་ཡོང་དུས་སེམས་ལ་དམིགས་པའི་ཞི་གནས། གསལ་ཙམ་རིག་ཙམ་གྱི་སེམས་རྐྱང་རྐྱང་ད་དམིགས་རྟེན་ལ་བཞག་ནས། དེ་བསྒོམ་པ་ཡིན་ན། སྔོན་ལ་ང་རང་ཚོ་ད་ལྟ་ཅིག་ཡིད་བློ་དེ་ཧ་ལམ་ད་དབང་པོའི་ཤེས་པས་གཟུགས་སྒྲ་དྲི་རོ་རེག་བྱའི་སྣང་བ་འཆར་བསྡད་པ་དེ་ཡིད་དེ་གི་རྗེས་སུ་འབྲང་བའི་རྗེས་སུ་འབྲང་བསྡད་མཁན་གྱི་ད་རྟོག་པ་དེ་གཙོ་ཆེན་པོ་རུ་ཆགས་བྱས། ཡང་ན། ཚོར་བ་བདེ་སྡུག་གི་མྱོང་བའི་རྗེས་སུ་འབྲེལ་བའི་མྱོང་བའི་རྣམ་པ་དང་རྗེས་སུ་མཐུན་པའི་རྟོག་པ་དེ་འདྲའི་རུ་ཆགས་ཅིག་ཆགས་བསྡད་ཀྱི་འདུག་བ། ས་ད་དེའི་དེ་ཆེད་དུ་ཡིན་ཅིག་བཀག་དགོས་རེད། སྔར་འདས་ཀྱི་རྗེས་མི་གཅོད། མ་འོངས་པའི་རྣམ་རྟོག་སྔུན་མི་བསུ། ད་ལྟའི་ཤེས་པ་སོ་མ་མ་བཅོས་པ་ས་ད་དེའི་སྒང་ལ་ཨེ་ནི་གནས་ཐབས་ཅིག། ད་དེ་ག་རེ་ལབ་ན། དྲན་པ་དེ་དེ་སྔར་གྱི་ཅིག་མྱོང་དྲན་པ་དེ་དེ་ཕར་དྲན་དུ་མ་བཅུག་བྱས་ནས། མ་འོངས་པ་ལ་བྱེད་འཆར་བ་དེ་འདྲ་བྱེད་ཡིན་བསམ་པའི་རྟོག་པ་དེ་དེ་རྟོག་པ་ད་འོང་རྒྱུ་སོགས་པའི་ཅིག་རྟོག་པའི་རིགས་དེ་དེ་སྐྱེར་མ་བཅུག་བྱས། ད་དེ་འདས་མ་འོངས་ཀྱི་རྣམ་རྟོག་གི་འདུག་སེ་བཀག་བཞག་ན། ཨ་ནི་ཧོབ་ཁ་ལ་སྟོང་སང་རུ་ཅིག་བློ་ལ་ཤར་ཡོང་གི་འདུག། དེ་འདྲའི་སྟོང་སང་དེ་སྟོང་ཉིད་ཀྱི་ཁྱོན་མ་རེད་ད། དེ་ནམ་རྒྱུན་ཡིད་བློ་དེ་ཕྱི་ནང་གི་ད་ཕྱིའི་ཅིག་ད་ཕྱིའི་སྐྱེ་མཆེད་ཀྱི་ད་གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་དང་ཅིག་ནང་གི་བདེ་སྡུག་གི་མྱོང་བ་ཅིག་དེ་ཚོའི་གྲས་ཀྱི་ད་རྣམ་པ་ཅན་གྱི་བློས་བསྒྲིབས་བསྡད་པའི་བཟོ་འདྲ་ཅིག། ད་དེ་ལ་ཕར་བསལ་ཡོང་དུས། ཤེས་པ་ཁོ་རའི་རང་མདངས་རུ་ཁོ་ཡི་ངས་བློ་ལ་མ་ཤར་བྱས། དེ་འདྲ་ཅིག་ག་ནི་སྟོང་སང་སྣང་བ་ཅིག་ཤར་ཅིག་ཡང་ཡོད་ས་རེད། ད་འདུག་སེ་ཡུན་རིང་དུ་བསྡད་ཐུབ་ན་གང་འཚམ་སོང་ནས་གསལ་ཙམ་རིག་ཙམ་ཅིག་གིས་ཅིག་ཨེ་ནི་ཡང་ཉམས་མྱོང་སྟེང་ནས་ཅིག་ཤར་ཡོང་ནས་ཅིག། དེ་ཡང་ད་རྫོགས་ཆེན་གྱི་ཟང་ཐལ་ཡང་སྐད་བཤད་ཡོད་མ་རེད། སྤྱིར་བཏང་ད་ཤེས་པའི་རང་མདངས་ཁོ་རང་གསལ་རིག་ཙམ་གྱི་བདག་ཉིད་ཀྱི་རང་མདངས་དེ་ཨེ་ནི་ག་ལེ་ལེ་ངོར་འཕྲོད་པ་ཡིན་ན། དེ་ཉིད་ད་དམིགས་རྟེན་དུ་བཟུང་ནས་ད་དེ་གའི་སྟེང་ལ་ད་ཤེས་པ་འཇོག་ཟེར་ལབ་རེད། ད་ཤེས་པས་ཤེས་པ་ལ་དམིགས། སེམས་ཀྱིས་སེམས་ལ་དམིགས་ཟེར་དུས་ཙ་ནས། རང་རིག་འདོད་མཁན་ཚོས་ཡང་། རིག་བྱ་རིག་བྱེད་མེད་དེ་ངེས་ཀྱི་སྐད་ཆ་འདི་ཡང་མ་རེད། ཁོ་ད་ཅིག་ཤེས་པ་གཙོ་ཕལ་རུ་ཅིག་གང་ནས་བྱེད་ཀྱི་ཡོད་ན། ད་སྔ་ཕྱིའི་སྒང་ནས་སླེབས་ཀྱི་ཡོད་འགྲོ། ད་གང་ལྟར་ཤེས་པས་ཤེས་པ་རིག་ཡག་ཅིག་གི་ལྟ་བ་འདུག་སེ་བྱས་ནས། ཕྱག་རྒྱ་ཆེན་པོ་སྒོམ་དུས་ཙ་ནས་སྔོན་ལ་དང་པོ་སེམས་རིག་པའི་ཞི་གནས་སྒྲུབ། དེ་ནས་དམིགས་རྟེན་སེམས་སྒང་ལ་ཡ་སེམས་ཀྱི་ངོ་ཆ་རུ་གསལ་པོ་འཕྲོད་ནས། དེའི་སྒང་ལ་གནས་ཆ་རུ་ཅིག་དགའ་རོགས་བྱུང་བའི་ཁ་ཐུག་ལ་ཨེ་ནི་སེམས་ཀྱི་སྟེང་གི་ཆོས་ཉིད་གཏན་ལ་ཕབ་ནས། རྫོགས་ཆེན་སྔོན་འགྲོ་ལ་ཆ་བཞག་ནས་སེམས་བྱུང་གནས་འགྲོ་གསུམ་ཚང་འཚོལ་བ་ཟེར་ཅིག། དེའི་ཁ་ཐུག་ལ་ད་མཁན་པོ་ངག་འབྱུང་གིས་ ང་ཚོ་ཁྲེགས་ཆོད་ཀྱི་ཟིན་བྲིས་ཀྱི་ནང་ལོགས་ལ། གཅིག་དུ་བྲལ་གྱི་གཏན་ཚིགས་བཀོད་ཡག་དེ་ནང་ལ་གསུངས་འདུག་ག། དབུ་མའི་རིགས་པ་ཆ་ཚང་དེ་ལེགས་པར་ད། ཅིག་སེམས་གཟུགས་ཅན་ཅིག་འགྲོ་འོང་བྱས་པའི་བཟོ་འདྲ་དེ་འདྲའི་གི་ད་སྐྱེ་འགག་གནས་གསུམ་སྐད་ཆ་མ་རེད། ད་སེམས་རིག་ཙམ་དེ་ག་ད་རྒྱུ་རྐྱེན་ལས་སྐྱེས་པ་རེད་དེ། ཡིན་ནའི་ད་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ཡག་གི་ལྟ་བའི་དཔྱད་པ་བྱེད་ཡག་དེ། དེའི་ཐོག་ནས་ཨ་ནི་སེམས་བྱུང་གནས་འགྲོ་གསུམ་ཚང་འཚོལ་དགོས་ཡག་ཕལ་ཆེར་དེ་ཡིན་ས་རེད། ཡང་ནམ་རྒྱུན་ཅིག་ཁྲིད་ཡིག་ཚོའི་ནང་ལོགས་ལ་ད་ཅིག་ཡང་ལས་དང་པོ་པ་ལ་མར་ཁྲིད་ཡག་གི་དོན་དག་ལ་ཡ། ཨ་ནི་ཅིག་སེམས་དབྱིབས་དང་ཁ་དོག་གང་དུ་འདུག་གསུང་ཡག་འདྲ་བོ་ཅིག་ད་ག་ནང་བཞིན་གྱི་སེམས་གཟུགས་ཅན་ནང་བཞིན་གྱི་ཅིག་འགྲོ་འོང་བྲལ་བསྡད་པ་ཅིག་འགྲོ་འོང་བརྟག་དཔྱད་བྱེད་ཡག་སོགས་དེ་གྲས་ལས་དང་པོ་པ་ལ་ད་ཐབས་མཁས་ཀྱི་ད་ཁྲིད་ཡག་ཅིག་ཡིན་ས་རེད། རེད་མ་གཏོགས་ཁོ་ངོ་ཐོག་རུ་དེ། ད་གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཟེར་ནས། རྟེན་འབྱུང་གང་ལ་འགག་སོགས་བརྒྱད་ཡོད་བསྡད་མཁན་ཅིག་འགག་སོགས་ཡོད་བསྡད་པ་དེ་རྟེན་འབྱུང་དེའི་གཤིས་སུ་གྲུབ་ཡོད་མེད་བསམ་བཏང་ཡོང་དུས་ཨ་ནི་སྐྱེ་བ་མེད་པ་འགག་པ་མེད་པ་ཟེར་དེ་སླེབས་ཡོང་འདུག་བ། དེ་ནང་བཞིན་སེམས་གང་སྐྱེ་འཇིག་ཡོད་བསྡད་མཁན། སྐྱེ་འཇིག་ཡོད་བསྡད་མཁན་དེ་གཤིས་སུ་གྲུབ་པའི་སྐྱེ་འཇིག་མེད་པ། འོ་ད་སྐྱེ་འགག་གནས་གསུམ་ཚང་འཚོལ་བ་ཟེར་ཡ་དེ་འདི་ག་ནས་སླེབས་ཡོད་རེད། ག་རང་རྫོགས་ཆེན་སྒོམ་ཡག་གི་སྔོན་འགྲོ་ལ་དབུ་མའི་ལྟ་བ་དགོས་ཀྱི་ཡོད་རེད། དེ་ཡང་ད་ཀུན་མཁྱེན་ཡབ་སྲས་གཉིས་ཀའི་གསུང་ལ་ཡང་ཡོད་རེད་ལ། ལྷག་པར་ད་རྡོ་གྲུབ་ཀྱི་གསུང་དུ། ཨ་ནི་རྡོ་གྲུབ་ཀྱི་སློབ་མ་ད་སྤྲུལ་སྐུ་ཚུལ་ཁྲིམས་བཟང་པོ་སྤྲུལ་སྐུ་ཚུལ་བློ། དེའི་གསུང་ལ་གསལ་པོ་ཤར་འདུག་བ། ད་དེ་དཔེ་གལ་ཆེན་པོ་རེད་ཤག་ངོ་བོ་ཀ་དག་རང་བཞིན་ལྷུན་གྲུབ་མདངས་འགག་མེད་ཐུགས་རྗེ་ཅན་གསུངས་ཡོང་དུས་ཙང་ནས་ངོ་བོ་ཀ་དག་ཟེར་ཡ་དེ་ཀ་ནས་དག་པ་ཡིན་ལབ་བཤད་པས་ཚིག་རྗེས་ཟློས་བྱས་པས་ཕན་མ་སོང་བ། ད་ཁོ་ཤེས་དགོས། བློས་གཏིང་ནས་ངེས་པ་རྙེད་པ་ཅིག་ངོ་བོ་ཀ་དག་ཡིན་པ་དེ་ཅིག་ཤེས་དགོས། ད་དེ་ནས་ཡིན་དུས་ཙང་ནས་ལྟ་བ་འདི་ཡང་ད་གང་ལྟར་ལྟ་བ་ཕྱག་རྒྱ་ཆེན་པོ་སྒོམ་ཡ་དེ་གཙོ་བོ་སེམས་ལ་དམིགས་ནས་སྔོན་ལ་ཞི་གནས་སྒྲུབ། དེ་ནས་སེམས་ཀྱི་སྟེང་གི་ཆོས་ཉིད་གཏན་ལ་དབབ་ཡ་དེ་འདྲ་ཡིན་པ་རེད། ཨེ་དེ་ཅིག་རང་གི་མོས་གུས་དང་བླ་མའི་བྱིན་རླབས་དང་དེ་འདྲའི་གི་རྐྱེན་མང་པོ་ཅིག་གི་ཐོག་ནས་ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྒང་ལ་འགྲོ་བསྡད་ཡ་ཅིག་ད་དེ་ཆགས་ཀྱི་ཡོད་རེད། ད་རྩ་རླུང་ཐིག་ལེ་སྒོམ་པའི་ཁ་ཐུག་ལ་ཡིན་ན་ཡང་དམིགས་རྟེན་བྱེད་ཡ་ཅིག་ཡིན་ན་ཨེ་ནི་ཡང་གནས་བྱེ་བྲག་པ་ལ་ཡང་ཅིག་རྩ་འཁོར་གསལ་བཏབ། དཔེར་ན་ཅིག་བདེ་མཆོག་དང་། ཨེ་ནི་དགྱེས་རྡོར་དང་། ལྷག་པར་དགྱེས་རྡོར་ཨེ་ནི་རྣལ་འབྱོར་མ་དང་ཅིག་དེ་ཚོའི་ཁ་ཐུག་ལ་ཡ། ཨེ་ནི་གཏུམ་མོ། ལྟེ་བའི་གཏུམ་མོའི་དམིགས་རྟེན་བཟུང་ནས་དེ་ཡིས་ད་ཞི་གནས་སྒོམ་ཡ། དེ་དགོས་པ་མང་པོ་སྒྲུབ་ཡོང་གི་འདུག་བ། ཞི་གནས་སྒྲུབ་ཡ། གཏུམ་མོ་འབར་ཡ། མང་པོ་ཅིག་ཨེ་ནི་རླུང་སེམས་བསྡུ་ཡ་མང་པོ་ཅིག་ལ་ཡ། ཁོ་གཅིག་པུ་གཉིས་ཆོད་རུ་ཡོང་དེ་ད་ཏན་ཏན་ཡིན་ས་རེད། དེ་འདྲ་རེད། ད་དེ་འདྲ་གི་དམིགས་རྟེན་འདྲ་མི་འདྲ་མང་པོ་ཞིག་ཡོང་དེ། ད་དམིགས་པ་གང་ཡིན་ནི་མིན་ནི། དམིགས་རྟེན་དེ་འདྲ་ཅིག་གི་ད་བཟུང་བྱས། ད་དེ་སྒང་ལ་ཡ་སེམས་གནས་པའི་གནས་ཆ་ཅིག་དགོས་ཀྱི་ཡོད་རེད། གནས་ཆ་ཅིག་དགོས་ཀྱི་འགྲིག་གི་ཡོད་མ་རེད། དེ་སྒང་ལ་སེམས་རྦད་དེ་གྲུང་ཏོག་གེ་སྡོད་ཡ་ཅིག་གི་དགོས་ཀྱི་ཡོད་རེད། སེམས་དྭངས་བ། གསལ་བ། འདི་ལྟར་བདེ་གསལ་མི་རྟོག་པ་ཟེར་ནས་གསུངས་འདུག་བ། ད་ཁོ་གསལ་བ་ཟེར་དེ་ཅིག་འཕྲལ་སེལ་གྱི་ཅིག་བོད་ཀྱི་དམིགས་རྟེན་གསལ་བ་ཙམ་མ་ཡིན་པ། ཁོ་གང་ལྟར་དམིགས་བྱེད་ཀྱི་བློའི་ངོས་ནས་ཡིན་ནའི་དཔེ་གྲུང་ཏོག་གེ་ཡོད་དེ་འདྲ་ཞིག་དགོས་པ། ད་དེ་ལ་ཡང་གནས་པ་ལ་བར་དུ་གཅོད་མཁན་དེ་རྒོད་པ་ཟེར་དེ་ཡིན་པ་རེད། འཕྲོ་རྒོད་གཉིས། འཕྲོ་བ་དང་རྒོད་པ། ད་དེ་ནས་དམིགས་རྟེན་ལ་ཡང་གནས་པ་ཡིན་ན་ཡང་གསལ་པོ་མེད་པ་བྱས་བྱས་ཁོའི་སྒང་ལ་བློ་ཕ་གི་གྲུང་ཏོག་གེ་སྡོད་ཡ་དེ་མེད་པར་བློ་ཕར་ཉོབ་ཤིག་གེ་བཟོ་འདྲ་དེ་འདྲ་ཡོང་ཡ་དེ་བྱིང་བ་ཟེར་བ་དང་། འོ་ད་བློ་གསལ་བ་དྭངས་པོ་དྭངས་ཀྲུང་ཀྲུང་བྱས་ནས་ཨང་གསར་རབ་ཅིག་ཡོད་དེ་ད་དེ་ལ་བྱིང་བས་བར་དུ་གཅོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱིང་རྒོད་གཉིས་པོ་དེ་སེལ་དགོས་ཀྱི་ཡོད་རེད། ད་སྔོན་ལ་དྲན་པས་དམིགས་རྟེན་དེ་བཟུང་། མི་བརྗེད་པ་བཟུང་། ད་ཤེས་བཞིན་གྱིས་ཨེ་ནི་བྱིང་རྒོད་ཡོང་དང་མ་ཡོང་བྱ་ར་བྱས། ད་བྱིང་རྒོད་བྱིང་བ་ཡོང་བའི་གནས་སྐབས་ལ་ཡ་ཨེ་ནི་སེམས་འཕང་མཐོ་རུ་བཏང་། རྒོད་པ་ཡོང་བའི་ཁ་ཐུག་ལ་སེམས་འཕང་དམའ་རུ་བཏང་། ད་འོ་འདུག་བྱས་ནས་བྱིང་རྒོད་ཀྱི་སྐྱོན་སེལ་ཡ་ཤེས་བཞིན་གྱི་རིག་པའི་ཐོག་ནས་ད་འོ་གཉེན་པོ་སྒྲིམ་ལྷོད་རན་པོ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། བཟུང་བ། ད་འོ་དེ་ལྟར་ཐུན་ཆུང་ཆུང་ཅིག་སྐྱོན་མ་ཤོར་གོང་ནས་སྐྱོན་མ་ཤོར་གོང་དང་ཐང་མ་ཆད་གོང་ལ་མཚམས་བཞག་ནས་དེ་སྤྱོད་འཇུག་བརྩོན་འགྲུས་ལེའུའི་ནང་ལོགས་ལ་གསལ་པོ་འདུག་ག། བརྩོན་འགྲུས་ག་འདྲ་བརྩམ་དགོས་ཀྱི་ཡོད་མེད་དེ། ད་ལྟ་ཐུན་ཆུང་ལ་གྲངས་མང་བ། དེ་འདྲའི་གི་ཐོག་ནས་གང་ལྟར་ཐུན་སྔ་མ་སྔ་མའི་དྲོད་རུ་དེ་མ་ཡལ་གོང་ལ་ཡ་ཨ་ནི་ཐུན་ཕྱི་མ་ཕྱི་མ་མཐུད་བྱས། ཐུན་ཆུང་ལ་གྲངས་མང་བ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ག་ཟེར་རེད། ད་དེ་ལྟར་ཨ་ནི་དམིགས་རྣམ་བསྐྱངས་ནས་ག་རོ་གོམས་པ་ཡིན་ན་ཨ་ནི་སེམས་དང་པོ་དམིགས་པ་ལ་འཇོག་ཙམ་འཇོག་ཙམ་མ་གཏོགས་ཡོང་གི་མི་འདུག་བ། སེམས་གནས་དགུ་ཟེར་ཏེ། དམིགས་པ་ལ་ཕ་གི་སེམས་འཇོག་ཙམ་བྱེད་ཡ། དེ་ནས་གཞུག་གུ་མཐུད་ནས་གནས་ཡ་ཅིག་རྒྱུན་དུ་འཇོག་པ། དེ་ནས་དུས་ཡུན་རིང་བ་འདི་དམིགས་རྟེན་སྒང་ལ་བསྡད། ཡུག་སུ་ཡུག་སུ་ཡང་ཕར་དམིགས་རྟེན་ལ་འཕྲོ་བསྡད་པ་དེ་ཡིན་ཏེ་ཡང་ཚུར་ལེན་དུ་འཇོག་པ་ཟེར་ཡ་དེ་བྱས། ཨོ་འདུག་བྱས་ནས་སེམས་འཇོག་པ། རྒྱུན་དུ་འཇོག་པ། ལེན་དུ་འཇོག་པ། དུལ་བར་བྱེད་པ། ཞི་བར་བྱེད་པ་ཟེར་ད་ཞེས་སོགས་ཀྱི་ཨེ་ནོ་ག་ད་སེམས་གནས་དགུ་དེ་བྱས་ནས་ད་ཁོ་སེམས་ཀྱི་གང་ལྟར་ཅིག་བྱིང་རྒོད་ཀྱི་ཉེན་ཁ་ཡོད་པའི་སྐབས། བྱིང་རྒོད་ཀྱི་ཉེན་ཁ་མེད་པའི་སྐབས། ད་རྩོལ་བ་ཡོད་དགོས་ཡ། ད་རྩོལ་བ་ཡི་མེད་དགོས། རྩོལ་བ་ཡི་མ་དགོས་ཡ། དེ་འདྲའི་གི་ཐོག་ནས་ད་རིམ་པ་ཡ་མཐོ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 ར་འགྲོ་བསྡད་ཀྱི་འདུག་བ། དེ་ནས་སྤྱིར་བཏང་རུ་བཤད་ན། ཆུ་ཚོད་ཕལ་ཆེར་དྲུག་ཉིན་ཞག་གཅིག་གི་དྲུག་ཆ། ཆུ་ཚོད་གཅིག་ཆུ་ཚོད་དྲུག་ཆུ་ཚོད་བཞི་དེ་ཆུ་ཚོད་དམིགས་རྟེན་གཅིག་སྒང་ལ་ཆུ་ཚོད་བཞི་ལྔ་དྲུག་ཙམ་དེ་དམིགས་རྟེན་གཅིག་སྒང་ལ་བློ་ལྷན་ནེ་སྡོད་ཡག་ཅིག་བྱུང་ན། ཨ་ནི་གཞི་ནས་ག་རོ་ད་ཏིང་འཛིན་གྱི་ནུས་པ་ག་རོ་ཡག་པོ་བྱུང་བ་རེད་ད། ཨ་ནི་ལྷ་ཡི་དམིགས་རྟེན་སྒོམ་ཡག་བཟོ་རོགས་ད་ཅིག་རྩ་རླུང་ཐིག་ལེ་སྒོམ་རྒྱག་མཁན་ཞིག་པ་ཡིན་ན་ཨ་ནི་རྩ་མདུད་ལ་འགུལ་སྐྱོད་ཐེབས་ཡག་དང་རྩ་རླུང་ལ་འགུལ་སྐྱོད་ཐེབས་ཡག་དེ་ཡོང་ཡག་རེད་ཤག་ཨོ་ད་དེ་ནས་ནི་ལུས་སེམས་ཤིན་སྦྱངས་ཀྱི་ལུས་སེམས་ཤིན་སྦྱངས་སྐྱེ་ཡག་དེ་ལ་དེ་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ་ཡག་ད་དེ་ལ་དེ་ནས་ནི་ཞི་གནས་མཚན་ཉིད་པ་འགྲུབ་ཡག་ད་འོ་མུ་སྟེགས་པ་ཚོ་ཡིན་ན་ཨ་ནི་དེ་ནས་འཇིག་རྟེན་པའི་ལྷག་མཐོང་ཟེར་ཡག་དེ་སྒོམ་འགྲོ་གི་རེད། ཞི་རགས་ཀྱི་རྣམ་པ་ཅན་འཇིག་རྟེན་པའི་ལྷག་མཐོང་སྒོམ་ནས། ཨ་ནི་འདོད་པ་ལ་ཆགས་བྲལ་བྱས། ཨ་ནི་ཁམས་གོང་གི་སེམས་དེ་ཏིང་ངེ་འཛིན་དེ་སྐྱེས། གོང་གི་སས་བསྡུས་ཀྱི། གོང་མའི་སས་བསྡུས་ཀྱི་སེམས་དེ་སྐྱེས། ཨ་ནི་དེའི་འབྲས་བུ་གཞུག་གུ་ཁམས་གོང་མ་ལ་སྐྱེ་ཡ། དེ་འདྲ་ཡིན་པ་རེད། ད་དེ་ནས་སངས་རྒྱས་པའི་ཐར་པ། ད་ག་ཚོད་གོང་དུ་བཤད་ཟིན་པ་ད་ཐར་པ་སྒྲུབ་ཡ་གི་ཆེད་དུ་དམིགས་ནས་ད་འོ་དེ་ནས་འདོད་པའི་ཞི་གནས་ཀྱི་གྲོགས་དང་བཅས་པའི་འཇིག་རྟེན་ལས་འདས་པའི་ལྷག་མཐོང་ཟེར་ནས་ད་སྟོང་ཉིད་སྒོམ་ཡ་དེ་རེད། མདོ་སྔགས་གཉིས་ཀ་ལོ་རྩ་བའི་འགྲོ་སྟངས་ད་ག་རེད་ཤག་ད་འདི་ཉམས་སད་ར་ད་ཅིག་སྒོམ་བརྒྱབ་པའི་ཁ་ཐུག་གི་ཅིག་འདུག་སྟངས་ད། ཅིག་དེ་ཚོའི་གྲས་བཞི་པ་འདི་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་རང་ལ་ཡོད་རེད། ཕལ་ཆེར་སྒོམ་རིམ་འདི་ཀ་མ་ལ་ཤཱི་ལ་བོད་ལ་ཕེབས་ནས་མཛད་པ་ཡིན་འདྲ། ད་འདི་བལྟ་དགོས་ཡ་རེད། ཡ་ད་དེའི་རིགས་སུ་ད་སྡོམ་རུ་བརྒྱབ་ནས་བཤད་པ་ཡིན་ན། དེ་ཡང་སློབ་དཔོན་དབྱིག་གཉེན་གྱིས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ནས། སངས་རྒྱས་ཀྱི་བསྟན་པ་འདི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་དེ་འཛིན་བྱེད་པ། འཆད་ཉན་བྱས་ནས་ལུང་གི་བསྟན་པ་འཛིན་ཡ་དང་། སྒོམ་སྒྲུབ་བྱས་ནས་རྟོགས་པའི་བསྟན་པ་འཛིན་ཡ་དེ་གཉིས་མ་གཏོགས་དེ་ལས་གཞན་དུ་ཨ་ནི་ཐབས་ཤེས་གཞན་དག་ཡོད་མ་རེད་བྱས་པ་རེད། དེ་ཙང་ང་རང་ཚོ་ལྷ་ཁང་བཞེངས་ཡ་དང་ཅིག་སྐུ་བཞེངས་ཡ་དེ་ཚོ་གྲས་དེ་རྩ་ད་ཆེན་པོ་བཞག་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། བསགས་ཀྱི་རེད་དེ་ཡིན་ནའི་དངོས་གནས་དྲང་གནས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་འཆད་ཉན་བྱེད་ཡ་དང་སྒོམ་སྒྲུབ་བྱེད་ཡ་གཉིས་པོ་དེ་ཡིན་པ་རེད། མདོར་ན་བཤད་གྲྭ་སྒྲུབ་གྲྭ་གཉིས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་སྒྲུབ་པ་ཉམས་ལེན་བྱས་ཡོང་དུས་ཙང་ནས་གཙོ་བོ་གཙོ་བོ་དེ་ཤེས་རབ་ཀྱི་ཐོག་ནས་སླེབས་ཡོང་གི་འདུག་ག་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ངས་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། Utilize maximum human intelligence. Through that way, transformation of our emotion. ད་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་གཙོ་བོ་རེད་འདུག་ག་ད་ཤེས་རབ་ལ་ཡ་གཙོ་བོ་སྒོམ་བྱུང་གི་ཤེས་རབ་དེ་རེད། ཞི་གནས་ཀྱི་གྲོགས་དང་བྱས་ནས་ད་འགྲོ་བསྡད་ཡག་གི་སྒོམ་བྱུང་གི་ཤེས་རབ། གོམས་འདྲིས་ཆེན་པོ་ཡོད་པའི་འགྲོ་བསྡད་ཡག་གི་སྒོམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་དེ་ཡོང་བ་ལ་བསམ་བྱུང་གི་ཤེས་རབ། གང་སྒོམ་རྒྱུའི་དོན། སྒོམ་ཟེར་ན་འདྲིས་པའི་དོན་རེད་བ། འདྲིས་པར་བྱེད་པའི་དོན་རེད་བ། གོམས་པར་བྱེད་པའི་དོན་རེད་བ། བྱས་ཙང་གོམས་འདྲིས་བྱེད་ཡག་དེ་སྡུག་པོ་བཏང་ནས་བཙན་པོ་བྱས་བྱས་ཁྲལ་བཀོལ་ནས་གོམས་འདྲིས་བྱེད་ཡག་མ་རེད་བ། ཁོ་དགའ་བཞིན་སྤྲོ་བཞིན་དང་དུ་ལེན་ནས་གོམས་འདྲིས་བྱེད་དགོས་རེད་བ། ས་དེ་འདྲའི་གོམས་འདྲིས་བྱེད་ཡག་གི་དོན་དེ་ལ་སོ་སོའི་སེམས་ཀྱི་ནང་ནས་ངེས་པ་ཐོབ་པ་ཅིག་དགོས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྒོམ་བྱུང་གི་ཤེས་རབ་སྐྱེ་བ་ལ་བསམ་བྱུང་གི་ཤེས་རབ་སྐྱེ་དགོས་འདུག་བ། སྒོམ་རྒྱུའི་དོན་དེ་ལ་བསམ་བློ་བཏང་ནས་སེམས་ནས་ངེས་པ་ཐོབ་བསྡད་པ་ཅིག་འདི་དགོས་འདུག་ག་སེམས་ནས་ངེས་པ་ཐོབ་བསྡད་པ་བྱུང་བ་ལ་གང་ངེས་རྒྱུའི་དོན་དེ་སྔོན་ལ་ཤེས་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཐོས་བྱུང་གི་ཤེས་རབ་འགྲོ་དགོས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཤེས་རབ་གསུམ་པོ་དེ་སྐྱེ་ཡག་ལ་ཡ། ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ། ད་ང་ཚོ་དེ་ཉི་མ་ཁ་ཤས་ཅིག་སྐད་བཤད་ནས་ང་ཚོ་ཅིག་དཔེ་ཆ་དེ་འདི་ཀློག་ གཅིག་བྱས་ནས་ཏོག་ཙམ་བསམ་བློའི་ནང་ལ་གཅིག་ག་ཟེར་དགོས་རེད། གོ་བ་རུ་ཆགས་བསྡད་པ་འདི་ཐོས་བྱུང་ཤེས་རབ་ཟེར་རེད། ད་སོ་སོ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ནས་སེམས་ལ་ཡ་ངེས་པ་རྙེད་བྱས། ཨོ་ད་འདི་ཏན་ཏན་རེད་ཤག་འདི་དངོས་གནས་གནད་འགག་འདུག་ག་བསམ་ནས་སེམས་ལ་ངེས་པ་རྙེད་ཡོང་དུས་ཙང་ནས་བསམ་བྱུང་གི་ཤེས་རབ་ཟེར་གྱི་ཡོད་རེད། ད་མུ་མཐུད་ནས་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་རྙེད་བསྡད་པ་དེ་ལ་ཡ་ཨེ་ནི་ཡང་ནས་ཡང་དུ་གོམས་པར་བྱ། ཡང་ནས་ཡང་དུ་གོམས་པར་བྱེད་དུས་ཙང་ནས་རྩོལ་བ་མེད་པའི་སྒོ་ནས་རང་གི་ངང་གིས། དཔེར་ན་རང་བཞིན་མེད་པ་སྟོང་པ་ཉིད་ཟེར་ལབ་ན་ང་ཚོ་ལྷང་ཁ་ལ་ཡ་ཅིག་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དེ་བློ་ལ་ཡ་ལྷང་ཤར་བསྡད་ཡ་རེད། བྱང་ཆུབ་སེམས་ཟེར་ལབ་དུས་ཙང་ནས་སེམས་ཀྱི་གཏིང་ནས་ཡ་ཅིག་འགུལ་སྐྱོད་རྒྱབ་ཡོང་མཁན་ཅིག་ཡོང་བསྡད་ཡ། ངེས་འབྱུང་ཟེར་ལབ་དུས་དེ་དེ་བཞིན་སེམས་ཀྱི་གཏིང་ནས་འགུལ་སྐྱོད་རྒྱབ་ཡ་ཅིག་དེ་འདྲ་བྱུང་བའི་ཁ་ཐུག་ལ་ཡ་ཨེ་ནི་ཁོ་གོམས་འདྲིས་བྱས་པའི་ལག་རྗེས་རྩོལ་མེད་ཀྱི་མྱོང་བ་ཟེར་ཡ་དེ་ཐོན་ཡོང་གི་ཡོད་རེད། ཨེ་ནི་ག་ལེ་ག་ལེ་དེ་སྒོམ་དང་འབྲེལ་ནས་ཡོང་དུས་ཙང་ནས། ཏིང་ངེ་འཛིན་གྱི་སྒོམ་དང་འབྲེལ་ནས་ཡོང་དུས་ཙང་ནས་ཨེ་ནི་ག་ཟེར་དགོས་རེད། བོད་ཀྱི་སྒོམ་བྱུང་གི་ཤེས་རབ་དཔེ་ཕུལ་དུ་བྱུང་བ་ཨེ་ནི་རིམ་པས་རིམ་པས་རིམ་པས་ཡོང་བསྡད་ཡ་ཅིག་འདུག་བ། དེ་ལ་བརྟེན་ནས་ང་ཚོ་ནམ་རྒྱུན་ཤེས་རབ་སྙིང་པོའི་ནང་ལ་ཡོད་བསྡད་པའི་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་དེ་དེ། ཏདྱ་ཐཱ་འདི་ལྟ་སྟེ། ད་འགྲོ་སྟངས་རོ་དེ་འདྲ་ཞིག་རེད། ད་ག་འདྲ་རེད་ལབ་ན། ཨེ་ནི་སོང་ཞིག་སོང་ཞིག་ད་སོང་ཟེར་ནས་འགྲིག་གི། འགྲོ་ཞིག་ཟེར་ནས་འགྲིག་གི། འགྲོ་ཞིག་འགྲོ་ཞིག་ཕ་རོལ་ཏུ་འགྲོ་ཞིག་ཕ་རོལ་ཏུ་ཡང་དག་པར་འགྲོ་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཅིག་ཙང་ང་རང་ཚོ་བློ་འདི་ལ་ད་ལྟའི་ཐ་མལ་པའི་བློ། སེམས་ཅན་ལས་དང་པོ་པ། ཉོན་མོངས་དུག་གསུམ་གྱི་གཞན་དབང་ལ་ཡིན་བསྡད་མཁན་དེ་འདྲ་དེ་རིམ་པས་རིམ་པས་ཀྱི་ཐབས་ཤེས་ཀྱི་རྟོགས་པ་ལ་ཡ་གོམས་འདྲིས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་རིམ་པས་རིམ་པས་ཀྱི་ཡ་ད་གོམས་པ་བསྟེན་ནས་རྒྱུད་ཇེ་བཟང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 ་ལ་ཡ་ད་འགྲོ་བསྡད་ཡ། ད་འདི་ནང་ལ་ཡོད་རེད། ད་རིན་ཆེན་ཕྲེང་བའི་མཇུག་དེ་ལ་ཡ་ས་བཅུ་འགྲོ་སྟངས་དེ་གསུངས་ཡོད་རེད། འོ་འདུག་སེ་བྱས་ནས་ད་ས་བཅུ་བགྲོད་ཡ་དེ་གསུང་གི་ཡོད་རེད། ནམ་རྒྱུན་ངས་རྩེད་མོ་རྩེ་གཅིག་བཤད་བསྡད་ཀྱི་ཡོད། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་ཟེར་ཡ་དེ། འགྲོ་ཞིག་འགྲོ་ཞིག་འགྲོ་ཞིག་སོང་ཞིག་སོང་ཞིག་ཟེར་ཡ་དེ་ལུས་ལ་སྦྱར་ན། ཆུང་བྱིས་པའི་སྐབས་གཅིག་བྱས། བྱིས་པའི་སྐབས་དེ་ནས་ཨེ་ནི། ག་ཟེར་གཞོན་ནུའི་སྐབས་ལ་ཕྱིན་སོང་ཞིག་ད་སོང་ཞིག་གཉིས་པ་དེ། བྱིས་པ་གཞོན་ནུ་དེ། དར་མ་ལ་ཡར་རྒྱུག་སོང་ཞིག་དར་མ་དེ་དར་ཡོལ་ལ་སོང་ཞིག་དར་ཡོལ་དེ་རྒན་པོ་ལ་སོང་ཞིག་ཨེ་ནི་ད་རྒད་པོ་ཆགས་ན་ད་ག་པར་འགྲོ་རེད། བྱང་ཆུབ་ཏུ་གཞི་ཚུགས་ཟེར་ཆོག་དེ་ཨེ་ནི་དུར་ཁྲོད་ལ་ཡ་སྐུ་སེམས་ཞི་བར་གྱུར་ཟེར་བ་ད། ཨེ་ནི་ཤི་བྱས་ཨེ་ནི་རོ་སྒམ་ནང་བླུགས་བྱས་ཨེ་ནི་འདུག་སེ་བསྡད་རྒྱུ་ད། ད་འདི་ལུས་ལ་སྦྱར་ད། འདི་རེད་དོ་བ། སོང་ཞིག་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 ཕ་རོལ་ཏུ་འགྲོ་ཞིག་ཕ་རོལ་ཏུ་ཡང་དག་པར་བྱང་ཆུབ་ཏུ་གཞི་ཚུགས། དུར་ཁྲོད་དུ་རྒྱུགས་ཟེར་ད་ག་རེད། ཚར་རེད་ད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ལུས་འདི་ག་སོགས་རེད། འགྱུར་བ་འགྲོ་བསྡད་ཡ་དེ་རང་དབང་མི་འདུག་ག་ཁོ་རང་བཞིན་འགྲོ་བསྡད་ཀྱི་རེད་བ། སེམས་ཀྱི་འགྱུར་བ་འགྲོ་ཡ་དེ་འབད་རྩོལ་བྱེད་དགོས་འདུག་བ། སོང་བ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཡིད་བློ་འདིའི་སྒང་ནས་གོང་ནས་གོང་དུ་ཁྱད་ཞུགས་པ་ཅིག་གིས་ད་འབད་རྩོལ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་ག་རེད་ད། So, now completed. So then, lastly, last few days, indeed, I really feel some kind of fulfillment of my life. You also, I think, get some sort of new ideas, so new concept. So now think more, you get some benefit. So all the organization, their effort, I think really created this sort of comfortable sort of our lecture. So I want to thank organizer and then many volunteers. They also say, I said, they offer their energy, their time. I very much appreciate. Then also the large number of audience. You must busy with your own work, your own job, in order to get money. So in spite that, you see, you, in some extent, you sacrifice some of your money. You come here. So I very much appreciate. And while you come here, few hours, audience remain complete silence. So that means you really pay much attention. So I very much appreciate. Thank you. Then also, I want to express, I want to thank the last few days, whenever I passing through, there are many people is showing Tibetan flag. So you are showing genuine solidarity and showing your concern about Tibetan people's fate. So I very much appreciate. Then I want to say one thing. The 30th of this month, the Tibetan or the exiles of our organization in Dharamsala, they decided in 30th, one full day fasting for promotion of non-violence and through that way world peace in general and particularly in Tibet. These unfortunate things. Actually, I usually describe Tibet situation is something like one ancient nation is now dying. So, quite serious. We are passing through a very, very difficult period. So therefore, for remember about that this situation, so we going to take, you see, one day fasting. So everywhere, I think Tibetan community there, I think they, majority of them certainly, I think, participate. So some of our friend, or Dharma friend, I want to join that some kind of prayer meeting with fasting. So actually, I also decide join that day, 30th of this month, from 7 morning till 7 p.m. So without one lunch, it is good to those people who are overweight. It's good one day fasting. So that's all now completed. So till our next meeting, please practice as much as you can. I myself also carry practice as much as I can. You also, please think more serious whether we take interest about religion or not. And particularly in this case, whether we interest about Buddha Dharma or not, it's up to individual. Once we have some interest, we should be serious. Another religion. Once we accept one religion, should be serious and should be sincere and make effort. That's important. Thank you. ད་མི་འདྲ་བའི་ཞིག་རེད། ད་འདི་ག་དག་རག་ཡག་སོང་། ད་འོ། Thank you. Prière de longue vie pour Sa Sainteté. Le page 198. Prière de longue vie pour Sa Sainteté. Page 198. On va réciter trois fois. Et ensuite, on va réciter et de chanter le prière de longue vie pour sa sainteté habituelle que nous faisons tous les jours. Voilà. Please kindly, the translators in other languages, if you can kindly come down on the stage. སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་འཇུག་གྱུར་པའི། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་བླ་མ་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་ས་ལ་འགོད་པར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་པ་བཞིན་དུ་རྒྱས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། Portuguese, I see. Italy, I see. I cook for his Right, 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 I know. སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ནི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྲས་བཅས་རྒྱལ་བ་རིག་འཛིན་རྒྱ་མཚོ་ཡི། བྱིན་རླབས་བདེན་ཆོས་བསླུ་བ་མེད་པའི། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་རབ་བརྟན་མཛད་འཕྲིན་དར་རྒྱས་ཤོག། On behalf of everyone here, committee and all the audience, from the depth of our heart, would like to thank Your Holiness for your kindness and compassion. Besides all the activities, you could spare this time. Donc, au nom du comité d'organisation, de toute l'Assemblée ici, Je voudrais vous remercier, Votre Sainteté, pour le temps que vous nous avez accordé malgré toutes vos activités. We have no word how to thank you. Il n'y a pas de mots pour vous remercier. Only thing we guess that we will try to put into practice the precious teachings that you have shared with us. La seule chose que nous puissions faire, c'est d'essayer de mettre en pratique les précieux enseignements que vous nous avez donnés. I'm sure it's not only myself, but everyone here from different parts of the world fully committed and supported toward all your activities. Je suis certain de ne pas être le seul ici, mais chacun d'entre nous ici est pleinement engagé à votre suite dans vos activités. Once again, we would like to thank Your Holiness for your teachings and would like to request you to live long, that we need your help, we need your guidance, we need your protection and light of wisdom. Et une autre requête que je voudrais vous faire, Votre Sainteté, c'est de vivre longtemps parce que nous avons besoin de vous, nous avons besoin de vos conseils et de votre direction. As Buddhist Federation and others requested to Your Holiness to come back again to teach here in France for everyone who might be able to attend. So we are looking forward for your next teaching. Et donc, puisque la Fédération du bouddhisme tibétain vous a fait la requête de revenir ici enseigner en France, nous attendons avec impatience votre prochaine venue. Until then, we will try to put these precious teachings as best what we can and in our daily life. Et d'ici là, nous essaierons de mettre du mieux que nous pouvons vos instructions en pratique dans notre vie quotidienne. Before the next visit, we hope very much, every one of us here, that we have the fortune to receive teachings from you on your throne in Potala or Norbulingka, wherever it's suitable. Et d'ici là, entre-temps, nous espérons pouvoir être à même de recevoir des enseignements de vous-même sur votre propre trône, au Potala, au Norbulingka, ou là où ce sera possible. It's not only me. Almost everyone here share this wish. Et encore une fois, je ne suis pas seul à faire cette requête, mais chacun d'entre nous ici vous présente cette même requête. Once again, would like to thank Your Holiness. Thank you so much. Encore une fois, merci. At the same time, I would like to thank everyone who took the trouble to come and attend this precious teaching. Thank you, and please be ready for next teaching. Et également, je voudrais profiter de cette occasion pour remercier chacun d'entre vous dans cette assistance qui avait pris la peine de venir pour assister à ces enseignements. Merci à tous. I cannot name everyone, but everyone who helped us to make this visit possible, from the depth of our heart, would like to thank everyone, each individually. Je ne peux pas nommer tout le monde, mais je voudrais présenter mes remerciements, ma gratitude à tous ceux qui ont aidé à participer, ou participé à la préparation de cet événement. If I have to name your names, there's over 500, so it is impossible. So thank you, everyone. Thank you. S'il fallait nommer tout le monde, ça ferait plus de 500 personnes, donc ce serait un peu difficile. Merci à tous.